བཀྲ་ཤིས་བདེ་ལེགས། ད་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཨ་ནི་དྲ་གྲོགས་རྣམ་པ་ལྷན་རྒྱས་ལ་ཡ། ཨ་ནི་ད་དེ་རིང་སྤྱི་ཟླ་10པའི་ཏ་རིག་27་གཟའ་ཉི་མ་འདུག་ཆགས་བསྡད་ཡོད་རེད། སོང་ཙང་ད་དེ་གུང་སེང་དང་སྟབས་བསྟུན་བྱས་ནས་ད་ལྷོད་ལྷོད་འདྲ་ཆགས། ཨ་ནི་ད་ཁ་སང་ཉི་མ་ཡང་གུས་པ་རང་ཉིད་ཀྱིས་མཚམས་མཚམས་ལ་ཡང་དྲ་རྒྱའི་ཐོག་ནས་ཅིག་དྲང་བདེན་དང་དངོས་ཡོད་ཀྱི་གནས་ཚུལ། ཨ་ནི་དེ་བཞིན་གྱི་ད་ཅིག་ང་རང་ཚོའི་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ཨ་ནི་བོད་མིའི་མཚན་མཐོང་དང་ཆེ་མཐོང་ད་དེ་འདྲའི་གི་ཐོག་ལ་ཡ་ཅིག་གཟབ་གཟབ་གནང་རོགས་བྱེད་བྱས་ནས་འབོད་སྐུལ་ཞུ་ཡ་ལ་སོགས་པ་ད་དེ་འདྲའི་དྲ་རྒྱ་མཚམས་མཚམས་ལ་དེ་འདྲའི་ད་གང་བྱས་བོད་པ་ཡིན་པ་ཨ་ནི་ད་ག་ནང་བཞིན་གྱི་ཅིག་འགན་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་གི་ད་ང་རང་ཚོ་ཚང་མས་ཀྱི་ག་རེ་ཟེར་དགོས་རེད། བསམ་ཚུལ་སྤུངས་བྱས་ནས་ཨ་ནི་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་བཞིན་གྱི་བོད་དོན་ལ་སོགས་པ་ཨ་ནི་ད་ག་ནང་བཞིན་གྱི་བོད་མི་རིགས་ཀྱི་ཆེ་མཐོང་འདི་གས་ལ་ཡང་ཅིག་ང་རང་ཚོས་ད་ཕྱར་གྲུ་མཉམ་འདེགས་བྱེད་ཡ་དེ་ད་ཚེ་འདི་ལ་བསྐོས་པའི་ལས་ཅིག་ཡིན་པའི་ཆ་ནས་འདུག་སྐད་ཆ་བཤད་བསྡད་ཡོད་རེད། སོང་ཙང་འདིའི་སྐབས་དུ་བ་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། མཆན་ཟེར་དགོས་རེད་པ། དེ་འདྲའི་རྒྱབ་མཁན་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཡོང་གི་འདུག་ཡིན་པ་ཡིན་ནའི་ད་དེ་ལ་ཡང་བསམ་ཚུལ་ཡག་ག་གསུང་མཁན་ཡོད་རེད། ཡང་ཅིག་སྐྱོན་བརྗོད་གནང་མཁན་ཡོད་རེད། དེ་བཞིན་གྱི་ད་ཕ་གི་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་བསམ་བློ་བཏང་སྟངས་དང་ལྟ་སྟངས་མཐོང་སྟངས་གང་ཅིའི་ཐོག་ནས་ཅིག་འདྲ་མིན་ཅིག་ཡིན་པའི་ཆ་ནས་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་འདྲའི་ཐོག་ལ་ཡ་ཅིག་རེ་རེ་གཉིས་རེ་ལ་ལན་འདེབས་ཕུལ་ཡ་ལ་སོགས་པ་ད་དེ་འདྲའི་ཅིག་དུས་ཚོད་བྱུང་མ་སོང་། ཨ་ནི་ཕུལ་ཡ་རག་མ་སོང་། ད་ཡིན་པ་ཡིན་ནའི་མ་འོངས་པ་ལ་ད་ལྷོད་ལྷོད་འདྲ་བྱུང་བ་ཡིན་ན་ཡང་འདིའི་ནང་ནས་གནད་འགག་ཆེ་ཆེ་འདྲ་དེ་འདྲ་ཅིག་དངོས་ཡོད་ཀྱི་ད་ང་ཚོ་ག་རེ་རན་པ་འདུག་བོད་མིའི་ག་རེ་ཟེར་རྩ་དོན་དང་ང་རང་ཚོ་མི་མང་གི་བསམ་བློའི་གོ་རྟོགས་ཆེད་དུ་ད་དྲི་བ་གནང་བཞག་མཁན་དེ་འདྲའི་སོ་སོས་ཀྱི་གནད་འགག་མཐོང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་འདི་གས་ལ་ཡང་བསམ་ཚུལ་ཞུ་ཡ་དང་། ཨ་ནི་ཅིག་ཕ་གིར་ཡང་ཅིག་ཐུགས་མ་བདེ་བ་དང་ཨ་ནི་དུ་བ་ཅིག་གི་ཕྲན་བུ་ཕྲན་བུ་སྐྱོན་བརྗོད་གནང་བསྡད་མཁན་དང་དེ་བཞིན་དེ་འདྲ་ཡོད་པ་ཡིན་ན་ད་ཁོང་རྣམ་པ་ཚོ་ལ་ཡང་ལན་འདེབས་ཞུ་ཡག་གི་ཕ་གི་ག་རེ་ཟེར་དགོས་རེད། དགོས་པ་རྒྱུ་མཚན་ཁོ་རང་ད་མ་ཆགས་པ་ད་མ་རེད་དེ། ཨ་ནི་ཅིག་གི་ཕ་གི་ཞུ་ཐུབ་ཡ་མེད་པའི་གནས་སྟངས་འདྲ་པོ་ཅིག་གི་ཐོག་ནས་ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། ཡང་མཚམས་མཚམས་ལ་ཕན་ལས་གནོད་ཆེ་འདྲ་པོ་ཅིག་ཡོང་བ་ཡིན་ན་ཨ་ནི་ཁོ་ཅིག་དགོས་ཡ་མེད་པ་ཡིན་དུས། འདི་འདྲའི་ཆ་ནས་ཨ་ནི་ཡང་རྗེས་ལ་ཕ་གི་དངོས་གནས་ཞུ་དགོས་འདི་འདྲ་ཡོད་པ་ཡིན་ན་ཕ་གི་འགྲེལ་བཤད་ཞུ་ཆོག་ཅེས་ཞུ་ཡ་ཡིན། འདི་དང་སྦྲགས་བྱས་ད་དེ་སྔ་ད་རྒྱུན་རིང་པོ་ཞིག་ཕྱིན་པ་རེད། སྤྱི་ཟླ་9པ་ནས་10པ་བྱས་ནས་ད་ཕ་གི་10པའི་ཟླ་བ་འདུག་ད་ཕ་གི་ཉི་མ་གཉིས་གསུམ་ཅིག་མ་གཏོགས་ད་ཟླ་བ་རྫོགས་འགྲོ་གི་ཡོད་རེད། སོང་ཙང་ད་ང་རང་ཚོ་སྤྱི་ཟླ་9པའི་གྲོས་ཚོགས་ཚོགས་འདུའི་སྐབས་ལ་ཡང་ཅིག་མི་མང་རྒྱ་ཆེའི་མང་ཚོགས་ནང་ནས་མི་མང་མང་པོ་ཅིག་གིས་ད་སེམས་ཁུར། དེ་བཞིན་གྱི་ཅིག་མི་མང་མང་པོ་ཅིག་གིས་ད་ཕ་གི་ལུས་ངག་ཡིད་གསུམ་གྱི་དཀའ་བ་སྤྱད་འགྲོ་སོང་བཏང་བྱས་ནས་རྡ་རམ་ས་ལ་ཕེབས་ཡ་ལ་སོགས་པ། ད་ཡང་ས་གནས་ཁག་མང་པོ་ཅིག་ནས་བསམ་ཚུལ་ཞུ་ཡ་ལ་སོགས་པ། ད་ཕ་གི་སྤྱི་འཐུས་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་ཡང་ད་ཅིག་ཕ་གི་ག་རེ་ཟེར་དགོས་རེད། ང་རང་ཚོ་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་། ད་ག་ནང་བཞིན་གྱི་ད་ཕ་གི་མཆོག་ཏུ་བཀུར་བའི་སྤྱི་འཐུས་རྣམ་པ་ཚོས་ཀྱི་ཕ་གི་ཐུགས་དགོངས་ལ་ཕ་གི་ཨ་ནི་མཁྱེན་རྟོགས་ཆེད་དུ་ཞབས་སྐུལ་ཞུ་ཡ་ལ་སོགས་པ། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡག་པོ་ཨ་ནི་ཅིག་ཕ་གི་ག་རེ་ཟེར་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་མཐའ་དག་ སྒྲུབ་ཐུབ་ཡ་དང་དེ་འདྲའི་གི་ཆེད་དུ་ད་ཅིག་མང་པོ་ཅིག་སེམས་འཚབ་བྱས་པ་རེད། སེམས་འཚབ་བྱས་ནས་ཨེ་ནི་ཅིག་དཀའ་ལས་བརྒྱབ་པ་རེད། ད་བརྒྱབ་བྱས་ནས་ད་མཐའ་དོན་ད་ཕ་གི་ད་འདས་པའི་སྤྱི་ཟླ་9་པའི་གྲོས་ཚོགས་འདིའི་ནང་ལ་ཡ་ད་གནད་དོན་ག་རེ་ཟེར་དགོས་རེད། གྲུབ་འབྲས་ཐོན་པ་འདྲ་བོ་དེ་ད་ཡོང་འགྱུར་གྱི་སྤྱི་ཟླ་3་པའི་ནང་ལ་ཡ་ད་ཕ་གི་བཅའ་ཁྲིམས་དང་ཁྲིམས་འཆར་གྱི་བསྐྱར་བཅོས་ཀྱི་ཐོག་ནས་ཨེ་ནི་ད་ཁྲིམས་ཞིབ་པ་ཆེ་འབྲིང་ཆུང་དེ་གས་ད་ཕ་གི་ཚོགས་ཆུང་བརྒྱུད་བྱས་ནས་ད་ཕ་གི་ད་ལྟ་ཕ་གི་ཕྱག་ལས་གནང་བསྡད་ཀྱི་ཡོད་དུས། ད་འདིའི་ཁོང་རྣམ་པ་ཚོས་ཀྱི་ད་ཕ་གི་མི་འགྲོ་སུ་འདྲ་ཞིག་བདམས་ཡོད་པ་ཡིན་ནའི་ད་འདི་གས་སྤྱི་འཐུས་གྲོས་ཚོགས་ནང་བསྣམས་ཕེབས་བྱས་ནས་ད་ཁྲིམས་ཞིབ་པ་བསྐོས་གནང་ཡ་འདི་གས་ཀྱི་ཐོག་ལ་ཡ་ད་གསལ་ཁ་ཟེར་དགོས་རེད། ཕ་གི་གཏན་འབེབས་ཟེར་དགོས་རེད། ཨེ་འདི་ཕ་གི་ག་རེ་ཟེར་དགོས་རེད། གྲོས་ཆོད་ཟེར་བ་རེད། དཔེ་འདྲ་ཅིག་ཡག་པོ་བྱུང་སོང་། སོང་ཙང་ད་ང་རང་ཚོ་ཕ་གིའི་ཁྲིམས་ཞིབ་ཆེ་འབྲིང་ཆུང་གསུམ་ཕེབས། འདི་ནས་ད་ཁྲིམས་བཟོ་ལྷན་ཁང་འདི་གའི་ཆ་ཚང་ཡོད་རེད། སོང་ཙང་ད་ད་ལྟ་ཕ་གིའི་བཀའ་ཤག་གི་ཐོག་ནས་ཨེ་ནི་ཅིག་བཀའ་བློན་གསུམ་མ་གཏོགས་མེད་པའི་ཆ་ནས་ཨེ་ནི་ད་འདི་ཕ་གིའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགོངས་པ་བཞེས་བྱས་ད་བཀའ་བློན་ཕ་གི་བཞི་བསྐོས་ཐུབ་མ་ཐུབ་ཡིན་པ་ཡིན་ནའི་བཀའ་བློན་ཕྱག་སྦྲེལ་གཉིས་ཙམ་ཅིག་བསྐོས་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་གནད་དོན་དེ་ཚོ་ཞེ་དྲག་ཡག་པོ་བྱུང་སོང་། ཨེ་ནི་དེ་གཅིག་བྱས། ཨེ་ནི་དེ་བཞིན་གྱི་ད་གནད་དོན་གལ་ཆེ་ཅིག་ཁ་སང་སྤྱི་འཐུས་གྲོས་ཚོགས་ཕ་གི་འདས་པའི་སྤྱི་ཟླ་9་པའི་ནང་ལ་མ་ཚོགས་སྔས་དེ་ལ་གུས་པ་རང་ཉིད་ཀྱི་ཡིན་པ་ཡིན་ནའི་ཅིག་གལ་སྲིད་ང་སྤྱི་འཐུས་ཡིན་པ་ཡིན་ན་ཟེར་ཡ་ཅིག་གི་དྲ་རྒྱ་ཅིག་བཟོས་བྱས། འདིའི་ནང་ལ་ཡ་ད་གནད་དོན་དང་པོ་དེ་གལ་ཆེ་ཤོས་འདྲ་བོ་དེ་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཨེ་ནི་ཅིག་ཕ་གི་ཁོང་གི་དགོངས་པ་གཞིར་བཟུང་གི་ཨེ་ནི་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཨེ་ནི་ཅིག་ཕ་གི་རྒྱ་གར་འཕགས་པའི་ཡུལ་ལ། རྒྱ་གར་ལ་ཕར་ཕེབས་ཐུབ་ཡ་དང་། རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ཁྲིམས་དོན་གྱི་རྩ་འཛིན་གྱི་ཡིག་ཆ་རྒྱ་གར་ནང་ཞུ་ཆོག་པ་དང་། དེ་བཞིན་གྱི་ཅིག་ཕ་གིའི་ཕྱི་རྒྱལ་ཁག་ལ་ཕེབས་ཡ་ཡོད་པ། ད་འདི་འདྲའི་གི་ཕ་གིའི་རྒྱ་གར་གཞུང་ལ་ཞུ་གཏུག་ཙང་རྩ་འཛིན་གྱི་ཡིག་ཆ་འདི་གས་ད་རྒྱ་གར་གྱི་གྲོས་ཚོགས་འཐུས་མི་ལ་སོགས་པ་ཕ་གིའི་ག་རེ་ཟེར་དགོས་རེད། གནད་ཡོད་མི་སྣ་ཚོ་ལ་ཡ་སྤྱི་འཐུས་རྣམ་པ་ཚོས་ཀྱི་ཕ་གིའི་ལོ་བི་བྱས་ཞུ་གཏུག་བྱས་བྱས་ནས་ད་གང་བྱས་འདི་འདྲའི་ཐབས་ཤེས་གནང་རོགས་གྱིས་བྱས་ནས་འདུག་སེ་འབོད་སྐུལ་ཞུས་པ་གཞིར་བཟུང་གི་ད་ཡང་ཕ་གིའི་བརྙན་ཐུང་འདི་ད་སྤྱི་འཐུས་གང་མང་མང་ཅིག་འདུག་བཏང་པ་ཡིན། སྐབས་དེར་ཐད་ཀར་བཏང་པ་ཡིན། འདི་ཡིན་དུས་ཙམ་ནས་འདི་འདས་པའི་སྤྱི་ཟླ་9་པའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ད་ལྟ་ཕ་གིའི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ཕ་གིའི་ད་ག་རེ་ཟེར་རྩ་འཛིན་ཡིག་ཆ་དང་རྒྱ་གར་ལ་ཕེབས་ཐུབ་ཡག་གི་ཐོག་ལ་ཡ་ཨེ་ནི་ཅིག་གྲོས་ཚོགས་ནང་ནས་ད་ལྟ་ག་རེ་ཟེར་དགོས་རེད། དགེ་བཤེས་ལྷ་རམས་པ་གའུ་བློ་བཟང་ཕན་བདེ་ལགས་ཀྱིས་ད་འདུག་སེ་ཕ་གིའི་སྤྱི་འཐུས་ནང་བགྲོ་གླེང་གནང་སོང་། དེ་དང་དེ་བཞིན་པའི་ད་སྤྱི་འཐུས་ཁག་འགའ་ཤས་ཤིག་འདུག་སོང་ཙང་ད་ད་ལྟ་ཉི་མ་དུས་ཡུན་རིང་པོ་འདྲ་ཕྱིན་ཙང་ཡང་ཁོང་རྣམ་པའི་མཚན་དེ་ཞུ་ཡ་ལ་ད་ལྟ་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཡང་ཕ་གི་ཁོ་ཕ་གི་སུ་སུ་ཡིན་པ་འདི་གའི་ཆད་ལྷག་མེད་པ་ཞིག་དགོས་ཡོད་དུས། ད་ཕ་གིའི་བགྲོ་གླེང་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་དང་། དེ་བཞིན་གྱི་ད་འདས་པའི་གི་ཕ་གིའི་ག་རེ་ཟེར་བདུན་ཕྲག་འགའ་ཤས་ནང་ལ་ཨེ་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་ཕ་གིའི་བརྙན་ཐུང་གི་ནང་ནས་ཨེ་ནི་བཀའ་གནང་ཡ་དང་། ཨེ་ནི་ཁོང་གིས་ཕ་གིའི་ད་སྤྱི་ཟླ་11་ནང་ལ་ཡ་རྡ་རམ་ས་ལ་ཡ་ད་ཕ་གིའི་ཆོས་ཚོགས་ཀྱི་ད་ཚོགས་འདུ་དེ་འདྲའི་ཆེན་པོ་ཞིག་འདུག་ཚོགས་གནང་གི་ཡོད་ས་རེད། འདིའི་སྐབས་ལ་ཡིན་ནའི་ཕེབས་ཐུབ་ཡག་གི་རེ་བ་ཡོད་པ་དང་། རྒྱ་གར་གཞུང་གི་ཐོག་ནས་ཡིན་ནའི་དགོངས་པ་བཞེས་ཡག་དང་། དེ་སྔ་ཡིན་པ་ཡིན་ན་ད་ཅིག་ཕ་གིའི་རྩ་འཛིན་ཡིག་ཆ་དང་བཀའ་འཁྲོལ་འདི་གས་ཀྱི་ཐོག་ནས་ཕ་གིའི་རྒྱ་གར་གཞུང་གི་གཤམ་འོག་གི་ཡིག་ཚང་གི་ དང་གཤམ་འོག་གི་ལས་བྱེད་ཐོག་ནས་ཅིག་ཕ་གའི་ཞུ་གཏུག་དང་ཕ་གའི་འབོད་སྐུལ་ཞུ་ཡ་དེ་ཚོ་འདུག་སེ་འགྲོ་བསྡད་པ་དང་། ཨ་ནི་ད་ལྟའི་ཆ་ལ་ཡ་ད་རྒྱ་གར་གྱི་གནད་ཡོད་དཔོན་རིགས་ཁག་ཚོའི་ཐོག་ནས་ཕ་གའི་འདི་གས་མཁྱེན་རྟོགས་བྱུང་བྱས་ནས་ཁོང་རྣམ་པ་ཚོས་ཀྱི་ད་དེའི་ཐོག་ལ་ཡ་དགོངས་པ་བཞེས་ཡག་གི་ཕ་གའི་ག་རེ་ཟེར་དགོས་རེད། དོན་འབྲས་འདྲ་པོ་ཅིག་ཡག་པོ་ཞེ་པོ་བྱུང་བྱས་ནས་ད་གང་བྱས་སྔ་ཕྱི་མ་ལྟོས་ནས་ད་ཕ་གའི་སྤྱི་ཟླ་11་གི་ཕ་གའི་ད་ང་ཚོ་ཆོས་ཚོགས་ཕ་གའི་ཚོགས་འདུ་ཚོགས་གནང་ཡག་འདི་གས་ལ་ཕར་ཆིབས་བསྒྱུར་གནང་ཐུབ་ཡག་ད་འདི་འདྲས་ཀྱི་ཕ་གའི་གནས་ཚུལ་བཟང་པོ་ཞིག་འདུག་ཡོང་བསྡད་པ་ཅིག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་བཀའ་གནང་ཡོད་དུས། ད་འདི་གས་ང་ཚོ་ཅིག་བོད་མི་རྩམ་ཟན་བོད་ཁ་བ་གངས་ཅན་བོད་མི་ཡོངས་ལ་ཡ་ཅིག་དགའ་དགོས་ཡ་དང་། ཨེ་ནི་ཅིག་གི་ང་རང་ཚོ་ཅིག་བོད་ནང་གི་ད་ཅིག་ང་རང་ཚོ་ནང་པའི་གི་ད་རྩ་བ་ད་ང་ཚོ་ཅིག་གི་སངས་རྒྱས་ཀྱི་ཆོས་དང་བསྟན་པའི་འགྲོ་དོན་གནང་ཡ་ད་དེ་གས་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ཐུགས་དགོངས་ལ་ཡོད་པ་ནང་བཞིན་གྱི་ད་དོན་དག་ཅིག་འགྲུབ་ཀྱི་ཡོད་པ་རེད། དེ་བཞིན་གྱི་ད་ང་རང་ཚོ་བོད་མི་རྩམ་ཟན་ཚང་མས་ཀྱི་ཡིན་ནའི་ད་དེ་ཕ་གའི་ལག་བསྟར་གང་མྱུར་བྱུང་ཡ་ལ་སྨོན་འདུན་གནང་རོགས་གནང་ཟེར་ནས་དྲ་རྒྱ་གཟིགས་མཁན་སུ་འདྲ་པོ་ཅིག་ཡོད་པ་ཡིན་ནའི་ད་ང་ཚོ་སྤྱི་མཐུན་གྱི་བསོད་ནམས་འདི་གལ་ཆེན་པོ་ཡིན་དུས་སྨོན་འདུན་གནང་བྱས་ནས་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་མཛད་འཕྲིན་འཛམ་བུ་གླིང་འདིའི་ནང་ལ་ཉི་མ་དང་ཟླ་བ་ནང་བཞིན་གྱི་མཛད་འཕྲིན་ད་ཡག་པོ་ཡོང་གི་རེད་ལ་ཡོང་ངེས་ལ་ང་རང་ཚང་མས་ཀྱི་སྨོན་འདུན་ཞུ་རོགས་གནང་ཞུ་ཡ་ཡིན། འདི་གཅིག་བྱས། ད་དེ་ནས་ད་གྲོས་ཚོགས་སྤྱི་ཟླ་9་པའི་འདས་པའི་གྲོས་ཚོགས་ནང་ལ་ཡ་ད་གནད་དོན་རིགས་འགའ་ཤས་ད་ཕ་གའི་བགྲོ་གླེང་དེ་ཚོ་ཡག་པོ་གནང་སོང་། ད་གལ་ཆེ་ཤོས་འདི་ནི་ད་ང་རང་ཚོའི་ཕ་གའི་ཁྲིམས་བཟོ་ཁྲིམས་ཞིབ་ལྷན་ཁང་འདིའི་སྐོར་དེ་རེད། འདི་ད་ཅི་གོང་དུ་ཞུས་ཚར་བ་བྱས། སོང་ཙང་ཨེ་ནས་ད་དེའི་སྐབས་ལ་ཡ་གའི་རྡ་རམ་ས་ལ་ཡ་མི་མང་300་400་500་ག་ཚོད་ཕེབས་ཡོད་པ་ཡིན་ནའི་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ཅིག་གང་རྒྱས་ཀྱི་ཕ་གའི་ལག་པོ་ཐང་ལ་ཨེ་བཞུགས་བྱས་ནས་ཕ་གའི་གྲོས་ཚོགས་ཀྱི་ཕ་གའི་ཚོགས་པའི་སྐབས་ལ་ཡང་ཅིག་གྲོས་ཚོགས་ཀྱི་ཚོགས་འདུ་ཐད་གཏོང་ཨེ་ནི་ཕ་གའི་མང་ཚོགས་ཀྱི་ཕ་གའི་གཟིགས་བྱས་ནས་ཨེ་ནི་དེའི་སྐབས་དེ་ལ་ཡང་ཅིག་ཕ་གའི་ད་སྤྱི་ཟླ་3་པའི་ནང་ལ་ཡང་ཨེ་ནི་ཅིག་ཁྲིམས་འཆར་དང་ཨེ་ནི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་ལྷན་ཁང་གི་ཁྲིམས་ཞིབ་པ་ཆེ་འབྲིང་ཆུང་འདི་གའི་ཐོག་ལ་ཡང་ད་ཅིག་ཕ་གའི་གསལ་ཁ་འདྲ་པོ་ཅིག་ཐོན་ནས་ད་ཕ་གའི་ཅིག་ལམ་ཁ་འདྲ་པོ་ཅིག་སངས་ནས་ད་བསྐོ་བཞག་གནང་ཡ་དང་གཏན་འབེབས་དེ་བཞིན་གྱི་ཚོགས་ཆུང་བཙུགས་གནང་ཡ་ད་འདི་འདྲའི་གི་གནད་དོན་ཕ་གའི་བྱུང་བྱས་ནས་ཨེ་ནི་སྐབས་དེ་ལ་ཡ་ད་ཕ་གའི་ག་རེ་ཟེར་དགོས་རེད། གང་རྒྱས་ཀྱི་ལག་པོ་ཐང་སྟེང་ནང་བཞུགས་བསྡད་མཁན་རྒྱ་ཆེའི་མང་ཚོགས་ཡིན་པ་ཡིན་ནའི་ད་དགའ་པོ་ཞེ་པོ་ཅིག་བྱུང་བྱས་ནས་ད་ཁོང་རྣམ་པ་ཚོ་འདིར་ཕེབས་དགོས་ཡ་ན་ཨེ་ནི་ཅིག་གི་ཐག་རིང་པོ་ནས་འགྲོ་སོང་བཏང་། ད་ག་ནང་བཞིན་གྱི་ཨེ་ནི་ཅིག་ལུས་ཀྱི་དཀའ་བ་སྤྱད་བྱས་ནས་རྡ་རམ་ས་ལ་ཡོང་བསྡད་ཡ་འདི་གི་ད་དོན་དག་ཡག་པོ་ཞེ་པོ་ཅིག་བྱུང་སོང་བྱས་ནས་ཁོང་རྣམ་པ་ཚོ་གི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་འགོ་ཁྲིད་མཁན་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ད་ཕ་གའི་སྐེ་ལ་ཁ་བཏགས་ཅིག་དང་རྦད་དེ་ཕ་གའི་མ་མགོ་མ་ཐིམ་ཙམ་ཅིག་ཁ་བཏགས་ད་ཁོང་ཚོ་ཚང་མས་ཀྱི་ཁ་བཏགས་གཡོགས་བྱས་ནས་ད་དཔེ་འདྲ་ཅིག་ཡག་པོ་བྱུང་སོང་བྱས་བྱས་ནས་ད་དཔེ་ནམ་མཁའ་གཡས་ཐག་གསལ་ཤིང་དུས་ཐག་ཡིན་བྱས་བྱས་ནས་ད་གཙང་མ་ཡག་པོ་ཞེ་པོ་ཅིག་བྱུང་སོང་། སོང་ཙང་ཨེ་ནི་ཅིག་ཕ་གའི་ཕྱོགས་མཐའ་ཁག་ནས་ཕེབས་མཁན་གྱི་མི་མང་ཚོ་ཡིན་པ་ཡིན་ནའི་རེད། དེ་བཞིན་གྱི་ད་ཅིག་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་ཨེ་ནི་ཕ་གའི་རྒྱ་ཆེའི་མང་ཚོགས་བོད་མི་ས་ཡ་6་གསན་གཟིགས་གནང་མཁན་ད་ག་འདྲས་ཅིག་ཡོད་པ་ཡིན་ནའི་ཚང་མ་ཡིན་པ་ཡིན་ནའི་ད་དངོས་གནས་སྤྱི་ཟླ་3་པ་འདི་ནང་ང་ཚོ་ད་བཀྲ་ཤིས་ལོ་ལེགས་ཀྱི་ད་ཅིག་ཁོ་ང་རང་ཚོ་ཅིག་གི་འགྲོ་བ་མི་ཅིག་ཡིན་ཚར་བའི་རྗེས་ལ་ཁོ་ལེགས་ཉེས་མང་གི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་དུས་ད་ང་རང་ཚོ་ཕ་གའི་ལེགས་པའི་ཆ་ལ་འདུག་སེ་ད་ཕ་གའི་རྩ་བ་འདྲ་པོ་དེ་ཚུགས་ཀྱི་ཡོད་དུས་ཨེ་ནི་ཚང་མ་ ད་དངོས་གནས་དགའ་པོ་ཞེ་པོ་བྱས། ཨེ་ནི་ཅིག་བློ་བདེ་པོ། ཨེ་ནི་ཅིག་གི་ད་དཔེར་ན་ཅིག་གི་ད་ད་ལྟ་འདི་འདྲའི་ད་རྒྱུན་དུ་ད་ཅིག་ཕ་གི་ཁྲིམས་ཞིབ་པ་ཐོག་ལ་བསྐོ་འཇོག་ཐོག་ལ་ཡིན་པ་ཡིན་ནའི་རེད། ཁྲིམས་ཞིབ་ཀྱི་ད་ལྟ་ཕྱག་ལས་གནང་བསྡད་མཁན་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། འདི་འདྲའི་སྐོར་ལ་ཡ་བསམ་ཚུལ་དང་ཨེ་ནི་ཕ་གི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་དེ་གས་ད་ཁྲིམས་དོན་གྱི་གོ་ཡོད་པ་དེ་འདྲའི་གི་སྐད་ཆ་བཤད་བསྡད་མཁན་མང་པོ་ཅིག་ད་ང་ཚོ་ཉི་མ་དེ་རིང་ནས་ཨེ་ནི་ད་བརྙན་ཐུང་དང་དྲ་རྒྱའི་ནང་ལ་སྐད་འདིའི་སྐོར་ལ་ཡང་སྐད་ཆ་བཤད་ཀྱི་མེད། ད་ཡིན་ན་འདོད་པ་ཁེངས་སོང་། ང་ཚོའི་དོན་དག་འགྲུབ་སོང་བྱས་ནས་ད་དེ་འདྲའི་གི་དངོས་གནས་གནད་དོན་ཡག་པོ་ཞེ་པོ་ཅིག་བྱུང་ཡོད་དུས། ད་བྱུང་བ་ཙམ་མིན་པར་ད་འདས་པའི་ཟླ་བ་གཅིག་འདིའི་ནང་ལ་ཡིན་པ་ཡིན་ནའི་ད་ཞེ་དྲག་ཞི་འཇམ་པོ་དང་ཡག་པོ། ད་ག་ལེ་ག་ལེ་ད་ཕ་གི་ང་རང་ཚོ་ཕ་གི་མཐུན་སྒྲིལ་དང་དེ་གས་ཡིན་པ་ཡིན་ནའི་ད་ཁོ་སྐད་ཆ་བཤད་ས་གི་གཞི་རྩ་དེ་ཡོད་མ་རེད་བ། ད་ཁྲིམས་ཞིབ་པ་ཕ་གི་ཆེ་འབྲིང་ཆུང་བ་དེ་གས་བསྐོ་བཞག་གནང་ཡག་གི་ད་ཕ་གི་ལམ་ཁ་འདྲ་འདུག་ཆགས་ཡོད་དུས། ཅིག་ད་གནད་དོན་ད་གཞན་སྒང་ལ་ཡང་ད་དམིགས་བསལ་གྱི་ད་ཕ་གི་ད་ལྟ་ང་རང་ཚོའི་བསམ་ཚུལ་འདྲ་མིན་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། ད་གནད་འགག་དེ་ག་ཚོད་ཆགས་བསྡད་ཀྱི་མེད་དུས། ད་ཚང་མ་དངོས་གནས་ཅིག་གི་ཕ་གི་ཟས་ན་བཅུད་དང་ཉལ་ན་གཉིད་བྱས་ནས་ཡག་པོ་ཞེ་པོ་བྱུང་སོང་། འདི་ཡིན་དུས་ཙམ་མེད་ད་དེ་སྔ་ཕ་གི་ད་རྡ་རམ་ས་ལ་ཡང་སྐུ་ལས་བསྐྱོན་བྱས་ནས། མི་མང་ཚོ་ཡིན་པ་ཡིན་ནའི་ཕ་གི་རྡ་རམ་ས་ལ་ཕེབས་མཁན་ཚོ་ཡིན་ནའི་སེམས་པ་དགའ་པོ། ཨེ་ནི་ཕ་གི་འགོ་ཁྲིད་མཁན་ཚོ་ཡིན་པ་ཡིན་ནའི་ཨེ་ནི་མིག་ནས་མཆི་མ་ཇི་ལྟར་བཏང་བྱས་ནས་ད་དོན་དག་འགྲུབ་སོང་འགྲིག་སོང་ཟེར་འདི་འདྲའི་གསུངས་བསྡད་ཡོད་དུས། ད་མ་འོངས་པར་ཐུགས་རྗེ་གཟིགས། ད་འདི་འདྲའི་གི་ཕ་གི་ཅིག་བསམ་ཚུལ་ཞུ་ཆོག་གི་རེད། སྙན་ཞུ་ཕུལ་ཆོག་གི་རེད། ག་རེ་ཡིན་ནའི་གནང་ཆོག་གི་རེད་དེ། ད་རྡ་རམ་ས་ལ་ཡ་མི་མང་ཁྲིད་ཕེབས་ཡ་འདི་གི་ད་འདས་པའི་ད་སྤྱི་ཟླ་9པའི་ནང་ལ་ཡ་མི་མང་ཕེབས་པའི་སྐབས་ལ་ཡ་ད་གནས་ཚུལ་འགྲོ་ཅིག་ག་ལ་གང་འཚམ་ཅིག་ད་རྣམ་པ་ཚོས་གི་ང་ཚོ་ད་ས་གནས་ས་ཐོག་སླེབས་ཡོད་མ་རེད་དེ། ཡིན་པ་ཡིན་ནའི་རྣམ་པ་ཚོས་གཟིགས་བསྡད་ཡོད་དུས། ཡང་དེ་འདྲའི་གི་ཆ་ནས་རྣམ་པ་ཚོས་ཕེབས་བསྡད་མཁན་ཚོས་གི་ཅིག་ཀུན་སློང་ལ་ལྷད་མེད་པ་ཡིན་ནའི་ཡང་ཅིག་ཕ་གི་ཆ་སྐབས་འདི་ལ་ཅིག་ག་རེ་ཟེར་དགོས་རེད། གཞན་སྐབས་འདི་ལ་ཡ་ད་ཨིན་ཇི་ཡིན་ན་ཨི་མོ་ཤན་ཟེར་གི་འདུག་བ། ཚོར་བ་གི་ཐོག་ནས། ཚོར་བ་གི་ཐོག་ནས་ཡང་ཅིག་གནས་ཚུལ་ཛ་དྲག་དེ་འདྲ་བྱུང་བ་ཡིན་ན་འདི་ང་ཚོ་དགོས་ཡ་མེད་རེད་བ། འདི་ཡིན་དུས་ཙམ་མེད་འདི་ཚོ་ཡིན་པ་ཡིན་ནའི་ད་དགོངས་པ་བཞེས་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་རེད། ཨེ་ནི་དེ་ནས་ད་ཁག་གཅིག་དེ་ད་ལྟ་འདི་རེད་བ། ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཕ་གའི་ཐོབ་ཐང་དང་། ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ད་འོས་གཉིས་དེ་ཨེ་ནི་ང་ཚོ་སྐྱ་བོ་ཕོ་མོ་ཨེ་ནི་ཚང་མ་ལ་ཡ་ཅིག་ཐོབ་ཐང་འདྲ་མཉམ་དགོས་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་འདིའི་ཐོག་ལ་ནི་གསལ་པོ་ཞེ་པོ་ཅིག་ཆགས་སོང་། ད་ད་ལྟ་དཔེར་ན་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་ཡིན་པ་ཡིན་ནའི་ཨེ་ནི་ཁོང་ད་ཕ་གའི་སྤྱི་འཐུས་གྲོས་ཚོགས་ཕ་གའི་ཚོགས་གཙོ་ཨེ་ནི་སྐབས་གཅིག་ལ་ཡ་ལོ་གཉིས་དང་ཕྱེད་ཀ་གནང་། སྐབས་གཅིག་ལ་ཡ་ཆ་ཚང་གནང་བྱས་ནས། དེ་འདྲའི་གི་ད་ཕ་གི་ཉམས་མྱོང་ཡོད་བསྡད་མཁན་དང་། ཨེ་ནི་ཕ་གི་སྤྱི་འཐུས་ཀྱི་སྒྲོམ་གཞི་དེ་ག་འདྲས་ཡར་གྲུབ་ཡོད་མེད་དེ་གས་ཚང་མ་མཁྱེན་མཁན་ཞིག་ཡིན་དུས་ཙམ་མེད། ད་ཕ་གི་ཆོས་ལུགས་ཀྱི་སྤྱི་འཐུས་ད་ལྟ་ཡོད་བསྡད་པ་དེ་གས་ད་ཡིན་ད་ཡིན། ད་དེའི་སྒང་ལ་ཡ་ད་ལྟ་ཇོ་ནང་གི་སྤྱི་འཐུས་འདི་གས་ལ་ས་མིག་གནང་དགོས་འདུག་ཟེར་ནས་གྲོས་འཆར་འདི་འདྲའི་ཕ་གི་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་རང་གི་ཕ་གི་འདུག་སྣོམ་ཕེབས་འདུག་བ། འདི་ཡིན་དུས་ད་འདི་གས་ང་ཚོ་མི་ཚང་མས་གི་ཅིག་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཡིན་དུས་ང་རང་ཚོ་ཚང་མས་གི་མགོ་ཚོས་པ་བྱས་བྱས་ནས་ད་ལྟའི་ཆོས་ལུགས་ཀྱི་སྤྱི་འཐུས་ཡོད་པ་འདི་ད་ཡིན་ད་ཡིན། ས་མིག་གཉིས་ད་འོས་ཤོག་ཅིག་ཡོད་རེད་བ། འདི་ད་ཡིན་ད་ཡིན། འདིའི་སྒང་ལ་ད་དུང་ཇོ་ནང་གི་སྤྱི་འཐུས་ཕ་གའི་ས་མིག་གནང་པ་ཡིན་ན་ཡག་པོ་འདུག་ཟེར་ནས་གནང་དགོས་འདུག་ཟེར་ནས་འདུག་གྲོས་འཆར་ཕེབས་བསྡད་པ་འདི་གས་ལ་ཡང་བལྟས་པ་ཡིན་ན་ད་ཕ་གའི་ཆོས་ལུགས་ཀྱི་སྤྱི་འཐུས་དེ་ག་ཚོད་གལ་ཆེན་པོ་ཡིན་པ་དང་། སྤྱི་འཐུས་གྲོས་ཚོགས་ནང་གནད་འགག་ག་ཚོད་ཡིན་པ་འདི་ད་ཅིག་གི་ང་རང་ཚོ་ཅིག་མི་མང་དཀྱུས་མ་ཚོ་མིན་པ་ ད་ཡ་གའི་ད་ལྟའི་སྐབས་ལ་སྲིད་སྐྱོང་རེད། དེ་སྔ་ད་ཕ་གའི་ཁྲིམས་བཟོ་ལྷན་ཁང་གི་ཚོགས་གཙོ་བྱས་མྱོང་མཁན་ཁོང་གིས་ད་རྦད་དེ་ད་རེས་ཕ་གའི་ང་ཚོ་མ་སོང་ན་ཟུར་ནས་བལྟས་ན་ལེབ་བྱས་ནས་བཀའ་མོལ་མང་པོ་གསུང་མང་པོ་ཡ་བྱས་ནས་ཕ་གའི་བརྡ་བཏང་བྱས་ནས་ད་ཕ་གའི་ཆོས་ལུགས་ལྔ་དེ་ད་ཡིན་ད་ཡིན། དེའི་སྒང་ལ་ཡ་ཇོ་ནང་གི་ཨེ་ནི་ཕ་གའི་ཆོས་ལུགས་ལ་ས་མིག་གཉིས་ཤིག་དགོས་ཡོད་ནང་སྤྲད་དགོས་འདུག་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་གྲོས་འཆར་བཏོན་བྱས་ནས་མཐའ་དོན་ད་ད་རེས་ཀྱི་གནས་སྐབས་དེ་ལ་ད་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཕ་གའི་ས་མིག་གཉིས་ཐོག་ལ་རྩོད་གཞི་གནང་མཁན་ད་མི་མང་རྒྱ་ཆེའི་མང་ཚོགས་རེད་ཞུ་ཡ་ཁག་པོ་རེད་དེ། མི་མང་གི་ནང་ནས་བསམ་ཚུལ་ཡོང་བསྡད་མཁན་ཁག་ཁ་ཤས་ཡོད་དུས་འདི་འདྲའི་ཆ་ནས་ཨེ་ནི་ད་རེས་ཇོ་ནང་གི་ཁྲིམས་ཕ་གའི་སྤྱི་འཐུས་ཀྱི་ཁྲིམས་འཆར་འཁྱེར་ཡོང་ང་འདི་དུས་ལ་རན་མི་འདུག་བྱས་ནས་འདི་རྒྱབ་སྐྱོར་བྱུང་མ་སོང་ཨ། སོང་ཙང་ད་ག་རེ་ཡིན་ནའི་མེད་ནའི་ད་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ས་མིག་གཉིས་སྐོར་ལ་ཡ་ད་མ་འོངས་པ་ལ་འདི་བཀའ་མོལ་མ་གསུངས་ན་ངའི་བསམ་ལ་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་ད་ང་རང་ཚོ་གི་བོད་ཁ་བ་གངས་ཅན་བོད་གངས་ལྗོངས་ཀྱི་ད་ང་རང་ཚོ་གི་ཅིག་ངོམ་ཡག་ཡིན་ནའི་རེད། འཕྱར་ཡག་ཡིན་ནའི་རེད། འཛམ་བུ་གླིང་འདིའི་ནང་ལ་བོད་པ་ཟེར་ཡག་གི་ཕ་གའི་ང་ཚོའི་གི་རྩ་བ་དང་ཕ་གའི་ཡིད་ཆེས་བྱེད་ས་འདི་ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཕ་གའི་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ད་ནང་པའི་ཆོས་དང་འབྲེལ་བའི་གི་ད་ང་ཚོ་ལ་ཕ་གའི་ཞག་རྩི་འདི་ཡོད་དུས་ཨེ་ནི་ཞག་རྩི་འདི་ཕ་གའི་བདག་པོ་རྒྱག་མཁན་དང་འདི་གི་ཕ་གའི་ང་ཚོ་མ་སོང་ན་འདིའི་ཐོག་ལ་ཡ་ད་བསྟན་པ་འཛིན་མཁན་ཚོ་ལ་ཡ་ང་ཚོས་ཀྱི་ཕ་གའི་རྒྱབ་སྐྱོར་ཞུ་དགོས་འདུག་མ་གཏོགས་ད་ང་ཚོས་དགོས་མི་འདུག་ཟེར་ཡ་དེ་འདྲའི་ད་མ་འོངས་པར་གསུང་མ་དེ་འདྲའི་གསུང་མི་དགོས་ཡ་ཅིག་གནང་པ་ཡིན་ན་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་ཡིན་པ་ཡིན་ནའི་ཨེ་ནི་ཅིག་ག་རེ་ཟེར་དགོས་རེད། ཕ་གའི་བསོད་ནམས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་བག་ཆགས་ཆེན་པོ་དང་ཨེ་ནི་ཅིག་ཕ་གའི་ག་རེ་ཟེར་དགོས་རེད། ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་ཚོས་གྲོས་ཚོགས་ནང་ལ་བཀའ་མོལ་གནང་བཞག་པ་འདི་གས་ང་རང་ཚོ་ཅིག་ཐུགས་མ་བདེ་བ་ཡོད་པ་ཡིན་པ་ཡིན་ན་རྣམ་པ་ཚོས་དཔྱད་ཞིབ་བྱས་ནས་ད་དུ་བ་ཅིག་ངོ་ཤེས་པ་དང་ཨེ་ནི་ཅིག་མཁས་དབང་དང་དེ་ཚོ་ལ་ཡིན་པ་ཡིན་ནའི་དཔྱད་ཞིབ་གནང་མ་ཚད་ཨེ་ནི་ཅིག་ང་རང་ཚོ་ད་ལྟའི་གྲོས་ཚོགས་ཅིག་སྐབས་16པའི་གྲོས་ཚོགས་ཙམ་མིན་པ་གྲོས་ཚོགས་གོང་མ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 ་ནས་ཡ་ཨེ་ནི་ཅིག་འགྲོ་སྟངས་འདྲ་པོ་ག་འདྲས་བྱས་འདུག་བགྲོ་གླེང་འདྲ་པོ་ཅིག་ག་འདྲས་བྱས་འདུག་གཏན་འབེབས་འདྲ་པོ་ཅིག་ག་འདྲས་བྱས་འདུག་དེ་ཚོ་ཡིན་པ་ཡིན་ནའི་དཔྱད་ཞིབ་གནང་། འོ་འདུག་བྱས་ནས་ད་ང་ཚོ་ཕ་གའི་ད་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཕ་གའི་གྲོས་ཚོགས་ནང་ལ་ཡ་ས་མིག་འདིའི་ཐོག་ལ་ད་མང་ཚོགས་ཡོངས་སུ་རྫོགས་པ་གི་ད་སྲིད་སྐྱོང་ནས་བཅས་པའི་རྒྱབ་སྐྱོར་ཡོད་བསྡད་དུས་འདི་ཕ་གའི་སྤྱི་ཟླ་9པའི་འདས་པའི་གྲོས་ཚོགས་ཕ་གའི་སྤྱི་ཟླ་9པའི་ནང་ཚོགས་བསྡད་པ་འདི་གི་ད་གྲུབ་འབྲས་བཟང་ཤོས་གཉིས་པ་འདི་འདུག་ཆགས་བསྡད་ཀྱི་ཡོད་རེད། ད་ཐོག་ཕ་གའི་ཁྲིམས་ཞིབ་པ་བསྐོས་གནང་ཡ་དང་པོ་བྱས། འདི་ནས་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་ཕ་གའི་ས་མིག་གཉིས་ད་ཅིག་ཆ་བགོས་མི་མང་ལ་ཆ་བགོས་དགོས་རེད་ཟེར་ཡ་འདི་ད་མི་དགོས་པ་བྱས། འདི་གཏན་འབེབས་ད་སྔར་རྒྱུན་གནས་པ་མ་ཚད་ད་དུང་ཇོ་ནང་གི་སྤྱི་འཐུས་ཇོ་ནང་གི་ཆོས་ལུགས་ལ་སྤྱི་འཐུས་ཀྱི་ས་མིག་གཉིས་གནང་དགོས་འདུག་བྱས་ནས་སྲིད་སྐྱོང་གིས་འདུག་གསུངས་ཡོང་དུས་ཨེ་ནི་ད་འདི་གནད་འགག་ཞེ་པོ་ཅིག་ཡིན་དུས་འདི་གི་ཕ་གའི་ད་གནད་དོན་འདི་གཉིས་པོ་འདི་བྱས། ད་དེ་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ཕ་གའི་ད་རྒྱ་གར་ལ་ཕེབས་ཐུབ་ཡ་རྩ་འཛིན་ཡིག་ཆ་ལ་སོགས་པ་ད་འདི་གའི་ཐོག་ལ་ཡ་སྤྱི་འཐུས་ནང་ལ་བགྲོ་གླེང་གནང་མཁན་སྤྱི་འཐུས་ཁག་འགའ་ཤས་བྱུང་སོང་། ད་ཁོང་རྣམ་པ་ཚོས་ཀྱི་ཡིན་པ་ཡིན་ནའི་ད་གྲོས་ཚོགས་ནང་ལ་ཕ་གའི་འགན་སོ་སོ་ཅིག་བོད་མི་མང་གི་སྐུ་ཚབ་ཅིག་ཡིན་པ་དང་ཨེ་ནི་འགན་ཅིག་ཡོད་པའི་ཆ་ནས་ཕ་གའི་ད་བསམ་ཚུལ་ཞུས་བགྲོ་གླེང་གནང་། དེ་འདྲའི་གི་ཐོག་ནས་ད་ད་རེས་གཏམ་བཟང་ད་ཕ་གའི་སྤྱི་ཟླ་11ནང་ལ་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་རྒྱ་གར་ལ་ཕེབས་ཐུབ་ཡག་གི་འདི་འདྲའི་གི་གཏམ་བཟང་གི་གནས་ཚུལ་ཅིག་ད་ཕ་གའི་ང་རང་ཚོའི་ཕ་གའི་ད་གོ་ཡོང་དུས་ཙམ་ནས་ཨེ་ནི་འདི་ད་དོན་འབྲས་གསུམ་པ་བྱས་བྱས་ནས་ད་གང་བྱས་སྤྱི་འཐུས་འདས་པའི་གི་གྲོས་ཚོགས་སྤྱི་ཟླ་9པ་འདིའི་ནང་ལ་ཡ་གནད་དོན་གསུམ་ ཅིག་ཐོག་ལ་གནད་འགག་ཡག་པོ་ཞིག་བྱུང་སོང་། དེ་བཞིན་གྱི་ད་མང་པོ་ཅིག་འདུག་ཟེར། དེ་མིན་གྱི་ད་ཅིག་མང་པོ་ཅིག་ཡོད་རེད། ད་ཚོ་རེ་རེ་གཉིས་རེ་ཞུ་མི་དགོས་པ་བྱས་སོང་ཙང་། ད་འདི་ཅིག་ཕ་གའི་ཁ་སང་སྔས་མ་ཡང་ཅིག་དྲ་རྒྱའི་ནང་ནས་འདུག་སྐད་ཆ་བཤད། འདི་ལ་ཡང་མི་མང་མང་པོ་ཅིག་མཆན་བརྒྱབ་ཡོད་དུས། ཨེ་ནས་ད་ཆ་ཚང་ལ་ལན་འདེབས་ཞུ་ཡ་ལ་དཀའ་ངལ་ཡོད་དུས། འདིའི་ནང་ནས་ཁག་འགའ་ཤས་ཅིག་གིས་ད་འདི་ཕ་གའི་ཐོག་ལ་ཡ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད། ད་ཕ་གའི་ག་རེ་ག་རེ་བྱུང་འདུག་ཟེར་ཡ་འདྲ་བོ་དེ་འདྲའི་ཅིག་གྲུབ་འབྲས་འདྲ་འདུག་བས་མི་འདུག་བས་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་དྲི་མཁན་དེ་འདྲ་ཡོད་དུས། ད་ད་རན་བཀའ་འདྲི་ཞུ་མཁན་གྱི་བསམ་ཚུལ་མཉམ་དུ་ཨེ་ནི་བརྙན་ཐུང་འདི་བཟོས་བྱས་ནས་ཡང་གསན་གཟིགས་གནང་མཁན་ག་ཚོད་ཡོད་པ་ཡིན་ནའི་འདི་གས་ཡིན་ནའི་ད་ཕ་གའི་མཁྱེན་རྟོགས་ཆེད་དུ་ཨེ་འདུག་བྱས་ནས་འདི་བྱས་པ་ཡིན། འདི་ཡིན་དུས་ཙམ་པས་ད་ད་རན་འདིའི་མཉམ་དུ་ལ་ཡང་ད་དམིགས་བསལ་གྱི་ཡང་ཅིག་ང་རང་ཚོ་མ་འོངས་པ་ལ་ང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། ད་ཕ་གའི་བཅའ་ཁྲིམས་བསྐྱར་བཅོས་ཡིན་ནའི་རེད། ཨ་ནི་འདི་འདྲའི་གི་ཐོག་ལ་ཡང་ད་ང་རང་ཚོ་དགོངས་པ་བཞེས་སྟངས་འདྲ་པོ་ཅིག་དང་། ད་ཅིག་གི་གནད་འགག་འདྲ་པོ་ཅིག་ག་རེ་ག་རེ་ཕ་གའི་ང་རང་ཚོས་མཐོང་བསྡད་འདུག་འདི་འདྲའི་ཡིན་པ་ཡིན་ནའི་ཡང་ང་རང་ཚོས་ཅིག་འགྲེལ་བཤད་ཅིག་བརྒྱབ་ཐུབ་པ་ཡིན་ན། ཕ་གའི་བསམ་ཚུལ་འདི་འདྲའི་ཡོད་པ་ཡིན་ན། དེ་ཚོ་ང་རང་ཚོས་ཡང་ཅིག་བགྲོ་གླེང་འདྲ་པོ་བྱས། ད་ཅིག་གི་ག་རེ་ཟེར་དགོས་རེད། བཅའ་ཁྲིམས་ཕ་གའི་གཟིགས་བྱས་བཅའ་ཁྲིམས་འདིའི་ཐོག་ནས་ང་ཚོ་བགྲོ་གླེང་ག་འདྲ་ག་འདྲ་འདྲ་བྱེད་དགོས་འདུག་དེ་འདྲའི་འདྲ་པོ་ཅིག་ཡང་བཀའ་མོལ་གནང་མཁན་བྱུང་པ་ཡིན་ན། ཨེ་ནི་ཁོ་ཕ་གའི་ཅིག་ག་རེ་ཟེར་དགོས་རེད། མི་མང་ལ་ཡིན་ནའི་སློབ་སྦྱོང་རག་ཡ་དང་། ཨེ་ནི་འཛིན་སྐྱོང་ཕ་གའི་ཅིག་བཀའ་ཤག་ལྷན་རྒྱས་ཡིན་པ་ཡིན་ནའི་རེད། ཨེ་ནི་ཁྲིམས་བཟོ་ལྷན་ཁང་གི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ཡང་ཅིག་དགོངས་པ་བཞེས་ཡ་དང་དེ་འདྲའི་ལ་ཅིག་གི་ཕ་གའི་ཕན་ཐོགས་ཅིག་ཡོང་སྲིད་པ་ཡིན་དུས་ཙམ་ནས། ད་ང་རང་གི་བསམ་ཚུལ་འདི་ག་རེ་ཞུ། ཅིག་འདས་པའི་སྤྱི་ཟླ་9པའི་གྲོས་ཚོགས་ནང་ལ་ཡང་ཕ་གའི་ག་རེ་ཟེར་དགོས་རེད། གནས་ཚུལ་གྲོས་ཚོགས་ཚོགས་པའི་སྐབས་ལ་ཡང་ཉན་བསྡད་པའི་སྐབས་ལ་ཡང་ཅིག་ད་མ་འོངས་པ་ལ་ད་འདི་འདྲས་ཅིག་བྱུང་ན་བསམ་པ་འདི་ག་རེ་འདུག་ཞུས་པ་ཡིན་ན། ད་ང་ཚོ་འདི་རེད་ཤག་ཁ་སང་ང་རང་གི་བསམ་ཚུལ་འདི་ལ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕ་གའི་ཕྱག་སྦྲེལ་གྱི་བཀའ་བློན་བདུན་ཅིག་བསྐོས་གནང་གི་ཡོད་རེད་པ། ད་འདིའི་ཐོག་ལ་ང་ཚོ་མི་མང་ཚོས་དགོངས་པ་ཞིབ་པོ་ཅིག་བཞེས་དགོས་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཞུས་པ་ཡིན་ན། ད་སྤྱིར་བཏང་གི་ད་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་གྱི་ཅིག་གི་སྤྱི་ཚོགས་ནང་ལ་ཕ་གའི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་གི་ནང་ལ་ཡ་ཕ་གའི་སྤྱི་ཚོགས་ནང་ཞབས་ཞུ་ཞུས་མྱོང་མཁན་དང་། འདི་འདྲས་ཀྱི་ད་ང་རང་ཚོ་མི་མང་ནང་ལ་མང་པོ་ཅིག་གིས་ད་གནས་ཚུལ་ཤེས་ཀྱི་ཡོད་རེད། ད་མང་པོ་ཞེ་པོ་ཅིག་བརྒྱ་ཆ་80ཙམ་ཅིག 80 85 འདི་འདྲ་ཅིག་གིས་ད་གནད་དོན་འདི་ཚོའི་ཐོག་ལ་ཞེ་པོ་ཅིག་ཕ་གའི་གནད་འགག་འདྲ་པོ་ཅིག་དང་ཨེ་ནི་གོ་རྟོགས་འདྲ་པོ་ཅིག་ག་ཚོད་འདྲ་ཅིག་ཡོད་ན་བསམ་པའི་བསམ་ཚུལ་ཅིག་འདུག་སེ་ཡོང་གི་འདུག་འདི་ཡིན་དུས་ཙམ་ནས། ད་དཔེ་ཞིག་ཞུས་པ་ཡིན་ན། ད་ང་ཚོ་ཅིག་དཔེར་ན་ད་ལྟ་ད་ཕ་གའི་ཁྲིམས་ཞིབ་པ་བསྐོས་གནང་ཡག་གི་ཚོགས་ཆུང་བཙུགས་ཡ་ཡིན་པ་ཡིན་ནའི་རེད། དཔེར་ན་ཚོགས་ཆུང་ཞིག་བཙུགས་པ་ཡིན་ན། ཚོགས་ཆུང་དེའི་ནང་ལ་ཡང་ན་མི་ལྔ་ཡང་ན་མི་བདུན་དེ་བཙུགས་གནང་གི་ཡོད་རེད། ད་དེ་བཞིན་གྱི་ཅིག་གི་ང་ཚོ་ཅིག་གི་ད་ག་འདྲའི་འདྲ་པོ་ཅིག་ཚོགས་ཆུང་བཙུགས་པ་ཡིན་ནའི་རེད། ཡང་ད་ག་ནང་བཞིན་གྱི་ཅིག་ཕ་གའི་ང་རང་ཚོ་ཅིག་གི་ད་འོས་བསྡུའི་ལམ་ནས་ཅིག་ས་གནས་འཐུས་མི་ཟེར་ཡ་ཡིན་པ་ཡིན་ནའི་རེད། ས་གནས་རང་དབང་ལྡན་པའི་ལས་འགུལ་ཟེར་ཡ་ཡིན་པ་ཡིན་ནའི་རེད། ད་ག་འདྲའི་འདྲ་པོ་ཅིག་ཡིན་ནའི་ཡང་ཅིག་ཉམ་ཐག་བསྐྱར་ཞིབ་ཚོགས་ཆུང་ཟེར་ཡ་ཡིན་ནའི་རེད། ག་འདྲའི་ཅིག་ཡིན་པ་ཡིན་ནའི་ཡང་མེད་ན་མི་ལྔ་དང་ཡང་མེད་ན་མི་བདུན་བསྐོས་གནང་དགོས་རེད། འདི་ག་རེ་བྱས་ནས་བསྐོས་ཀྱི་ཡོད་ཞུས་པ་ཡིན་ན། མི་ལྔ་འདི་ག་རེ་བྱས་ནས་བསྐོས་ཀྱི་ཡོད་ཞུས་པ་ཡིན་ན། ད་ཕ་གའི་ཅིག་གནད་དོན་ཅིག་གི་ཐོག་ལ་ཕ་གའི་ད་ཕ་གའི་ཚོགས་བྱས་ནས་གནད་དོན་འདི་ཐག་གཅོད་བྱེད་དགོས་ཡོད་དུས་ཙམ་ནས་སྤྱི་མོས་བྱུང་བ་ཡིན་ན་ད་འགྲིག་གི་ཡོད་རེད། མི་ལྔ་བདུན་15ག་ཚོད་ཡོད་པ་ཡིན་ནའི་འདི་གི་སྤྱི་མོས་བྱུང་ན་འགྲིག་གི་ཡོད་རེད། ད་སྤྱི་མོས་མ་བྱུང་བྱས་ནས་འདི་ནང་ལ་ཡང་དགག་བྱ་དང་འདི་འདྲའི་སླེབས་པ་ཡིན་ན། ད་མི་ལྔ་ཡོད་ས་ཅིག་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་མི་གསུམ་གྱིས་ ཕ་གིའི་རྒྱབ་སྐྱོར་དགོས་ཡོད་རེད་ད། མི་གསུམ་གྱི་རྒྱབ་སྐྱོར་བྱུང་བ་ཡིན་ན་ཨེ་ནི་གནད་དོན་ད་ག་གི་ཐོག་ལ་ད་ལྟ་གྲོས་བསྡུར་བཏང་ཞུ་བ་ཡིན་ནའི་འདི་གཏན་འབེབས་གནང་གི་ཡོད་རེད་ད། མི་ཕ་གིའི་ལྔ་ནས་གསུམ་གྱིས་ཕ་གིའི་ཐག་གཅོད་གནང་ཡོང་དུས། ད་ག་ནང་བཞིན་མི་བདུན་ཡོད་པ་ཡིན་ན་མི་བཞི་གིས་ད་མང་མོས་ཕ་གིའི་རྒྱབ་སྐྱོར་གནང་བ་ཡིན་ན་ཨེ་ནི་གཏན་འབེབས་གནང་གི་ཡོད་རེད་ད། མི་གསུམ་གྱིས་མོས་མཐུན་མེད་ནའི་མི་བཞི་གིས་མོས་མཐུན་གནང་བ་ཡིན་ན་གཏན་འབེབས་གནང་གི་ཡོད་རེད། ད་ད་ག་ནང་བཞིན་གྱི་མི་15་ཡོད་པ་ཡིན་ན་མི་བརྒྱད་ཀྱིས་ཨེ་ནི་མོས་མཐུན་བྱས། ཨེ་ནི་མི་བདུན་གྱིས་མོས་མཐུན་མ་གནང་བ་ཡིན་ནའི་མི་བརྒྱད་ཀྱིས་མོས་མཐུན་གནང་རྒྱུ་དེ་གཏན་འབེབས་གནང་འགྲོ་གི་ཡོད་རེད་ད། མང་མོས་ཀྱིས་གཏན་འབེབས་གནང་འགྲོ་གི་ཡོད་རེད། སོང་ཙང་ད་ད་ལྟ་དཔེར་ན་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལྷན་རྒྱས་བྱས་ནས་འདུག་སེ་མར་གསུངས་བསྡད་ཀྱི་ཡོད་དུས་ཙམ་པས་ད་བཀའ་ཤག་ནང་ལ་གཟིགས་པ་ཡིན་ན་བཀའ་བློན་བྱེ་བྲག་པ་གསུམ་མ་གཏོགས་ཡོད་མ་རེད་ད། ད་དེ་ནས་སྲིད་སྐྱོང་མཆོག་ཡོད་རེད། ད་སྲིད་སྐྱོང་མཆོག་ཕ་གིར་ཐག་གཅོད་ཅིག་བྱེད་དགོས་ཡོད་དུས་ཙམ་པས་ཐག་གཅོད་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད་ད། དཔེར་ན་བཀའ་བློན་གསུམ་གྱི་ཕ་གིར་ད་བཀའ་ཤག་ཕལ་ཆེར་བདུན་ཕྲག་རེ་རེར་ཐེངས་རེ་རེ་ཚོགས་གནང་དགོས་ཡོད། རྡ་རམ་ས་ལ་ཡ་བདུན་ཕྲག་རྟག་པར་ཚོགས་གནང་དགོས་རེད། འདི་ཡིན་དུས་ཙམ་པས་ད་བདུན་ཕྲག་རེ་རེ་ལ་ཡ་བཀའ་ཤག་ལྷན་རྒྱས་ཚོགས་པའི་སྐབས་ལ་ཡ་ད་དཔེར་ན་བཀའ་བློན་གསུམ་གྱི་དཔལ་ལྡན་སྲིད་སྐྱོང་མཆོག་གི་ཡིན་ནའི་རེད། བཀའ་བློན་བྱེ་བྲག་པ་ཡིན་ནའི་རེད། ད་དེའི་ནང་ལ་གནད་དོན་ཅིག་འཁྱེར་ཡོང་བྱས་ཐག་གཅོད་ཅིག་གནང་བྱས་ནས་བཀའ་ཤག་ལྷན་རྒྱས་ཚོགས་ཡོད་དུས་ཐག་གཅོད་ཅིག་གནང་བ་ཡིན་ན། ད་བཀའ་བློན་བྱེ་བྲག་པ་གསུམ་མ་གཏོགས་ཡོད་མ་རེད། ཨེ་ནས་ད་དཔལ་ལྡན་སྲིད་སྐྱོང་བྱས་མི་བཞི་ཡོད་རེད། ད་དཔེར་ན་ད་མི་བཞི་ཡོད་རེད། ད་མི་བཞི་གི་ཕ་གི་ཡང་བསྐྱར་ད་མི་བཞི་གི་ཐག་གཅོད་གནང་ཡག་གི་བཀའ་བློན་བདུན་བསྐོ་དགོས་ཡོད་དུས་ཙམ་པས་གསུམ་མ་གཏོགས་མེད་དུས་དཔལ་ལྡན་སྲིད་སྐྱོང་དང་སྲིད་སྐྱོང་གི་ཨེ་ནས་བཀའ་བློན་བཞི་གི་ཕ་གི་དབང་ཆ་དེ་བསྣམས་ཕེབས་བསྡད་དུས་ད་ཐག་གཅོད་ག་རེ་འདྲ་པོ་ཞིག་གནང་བ་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་འདི་ལས་ལྷག་ག་ཅིག་ད་ཁོང་རྣམ་པ་གསུམ་ཀའི་གི་མོས་མཐུན་མེད་བྱས་ནས་བཀའ་ཤག་ཚོགས་པའི་སྐབས་ལ་མོས་མཐུན་མེད་གསུངས་པ་ཡིན་ནའི་ད་གང་བྱས་ནུས་པ་ཡོད་མ་རེད། ག་རེ་ཡིན་ཟེར་ན་སྲིད་སྐྱོང་མཆོག་གི་མི་གཅིག་དེའི་སྒང་ལ་ཡ་ཨེ་ནི་འཕྲོད་བསྟེན་གྱི་བཀའ་བློན། ནང་སྲིད་བཀའ་བློན། དཔལ་འབྱོར་བཀའ་བློན། ཆོས་རིག་བཀའ་བློན་བྱས་ནས་ཨེ་ནི་མི་ལྔ་གི་ཕ་གི་མོས་མཐུན་ཡོད་དུས། ཨེ་ནི་མི་གསུམ་དེ་གི་ཕ་གི་མེད་གསུངས་པ་ཡིན་ནའི་ཨེ་ནི་ལྔ་ཡོད་པ་དེ་ལ་སྤྱི་མོས་འགྲོ་བསྡད་དགོས་རེད། འདི་ཡིན་དུས་ཙམ་པས་ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ཕ་གི་བཀའ་ཤག་ལྷན་རྒྱས་ད་བདུན་ཕྲག་རེ་རེར་ཚོགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་སྲིད་སྐྱོང་གིས་ག་རེ་གསུངས་པ་ད་ག་རང་ལ་གཏན་འབེབས་ཆགས་ཀྱི་ཡོད་རེད་མ་གཏོགས་བཀའ་བློན་གསུམ་ཀའི་གི་ད་འདི་སྐུ་ངོས་འགྲིག་གི་མི་འདུག་ད་འདི་ང་ཚོ་མོས་མཐུན་མེད་ཞུས་པ་ཡིན་ནའི་ནུས་པ་ཡོད་མ་རེད། ག་རེ་ཟེར་ན་ཕ་གིའི་ཕ་ཕྱོགས་འདི་བཀའ་བློན་བཞི་དང་སྲིད་སྐྱོང་བྱས་ནས་མི་ལྔ་གི་ནུས་ཕ་གིའི་སྐུ་ཚབ་གནང་གི་ཡོད་དུས་ད་དེ་འདྲའི་གི་ཐོག་ནས་ང་ཚོའི་དམངས་གཙོ་འདི་ཡང་དག་པ་དང་ཨེ་ནི་ཐག་གཅོད་ཡང་དག་པ་ཅིག་གི་ད་མེད་པ་ཅིག་ཡོང་གི་མེད་པ་ཅིག་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པས་ད་ད་རིང་དཔེར་ན་ལོ་གཅིག་ལྷག་ལྷག་བསྡད་ཡོད་རེད། འདིའི་རིང་གང་ལ་ད་ཁ་སང་གྲོས་ཚོགས་ནང་ལ་ཡ་ཅིག་བཀའ་བློན་བསྐོ་བཞག་གནང་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་ཡ་བསམ་ཚུལ་ཞུས་པ་རེད་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨེ་ནི་ཕ་གིའི་བཀའ་བློན་བསྐོས་མ་བསྐོས་ཡ་དེ་ཨེ་ནི་ངའི་ལག་པ་རེད། སྲིད་སྐྱོང་གིས་ཐག་གཅོད་བྱེད་ཀྱི་རེད། འདི་ལ་སུ་གང་བཀའ་བཏང་ན་འགྲིག་གི་མ་རེད་ཟེར་འདི་འདྲའི་གསུངས་པ་རེད། འདི་ཡིན་དུས་ཙམ་པས་ད་བཅའ་ཁྲིམས་དགོངས་དོན་གཞིར་བཟུང་ནང་ལ་ཡ་བལྟས་པ་ཡིན་ན། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་ཕ་གི་བདུན་བདམས་ཐོན་གནང་ཡ་དེ། བཀའ་བློན་བདུན་བདམས་ཐོན་གནང་ཡ་དེ། མི་བདུན་ཅིག་ཡ་བདམས་ཡ་དེ་ཨེ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་སྐུ་དབང་ཆ་ཚང་ཡོད། ད་འདི་ལ་མི་ཅིག་བདམས་ཡོད་ན་འདི་ལ་ཡ་སྤྱི་འཐུས་ཀྱི་མཐའ་མའི་ཐག་གཅོད་དེ་ལ་སྤྱི་འཐུས་ཚོས་ཀྱི་ཐག་བཅད་ད་འདི་བཀའ་བློན་བསྐོ་དགོས་ཡོད་མེད་འདི་གྲོས་ཚོགས་ནང་གཏན་འབེབས་གནང་གི་རེད་མ་གཏོགས་འདི་ལ་ཡ་ཅིག་འགྲིག་ཤག་འགྲིག་མི་འདུག་ཟེར་གྲོས་ཚོགས་མ་ཚོགས་པའི་སྐབས་ལ་ཡ་གསུང་ཡག་གི་དབང་ཆ་ཡོད་མ་རེད། ད་ཡིན་པ་ཡིན་ནའི་ཨེ་ནི་ཅིག་གི་བཀའ་བློན་གཞན་ད་ཕ་གི་བསྐོ་མ་བསྐོས་དེ་ད་གང་བྱས་སྲིད་སྐྱོང་གིས་ངས་ལྟ་གི་རེད། དེ་སྲིད་སྐྱོང་སྐུ་དབང་ཡིན་པ་ཅིག་གསུངས་པ་ཡིན་ན། ད་ད་ལྟ་བཀའ་བློན་གསུམ་མ་གཏོགས་ཡོད་མ་རེད། མ་འོངས་པ་ལ་ཡང་བཀའ་བློན་གཅིག་ཙམ་མ་གཏོགས་མ་སླེབས་པ་འདི་འདྲའི་གི་གནས་ཚུལ་བྱུང་པ་ཡིན་ན། ཨེ་ནི་ད་ཕ་གི་གང་བྱས་ང་རང་ཚོའི་གི་ ཁྲིམས་བཟོ་ལྷན་ཁང་སྤྱི་འཐུས་45འགྲིག་གི་མི་འདུག་གསུང་ཡ་དང་། ཨ་ནི་ཅིག་ཁྲིམས་ཞིབ་པ་གསུམ་གྱིས་འགྲིག་གི་མི་འདུག་གསུང་ཡ་དང་། འདི་ད་ལྟ་གསུང་གི་ཡོད་རེད། སོང་ཙང་ད་འདི་གས་མ་འགྲིག་པ་ཡིན་ན་བཀའ་ཤག་ལྷན་རྒྱས་འདི་མེད་པ་ཡིན་ནའི་འདི་འགྲིག་གི་ཡོད་མ་རེད། འདི་གང་ཟག་གི་དབང་སྒྱུར་འགྲོ་གི་ཡོད་རེད་མ་གཏོགས་ཁྲིམས་ཀྱི་དབང་སྒྱུར་འགྲོ་གི་མི་འདུག་ད་དཔེར་ན་ཆ་བཞག་པ་ཡིན་ན། ནང་སྲིད་ལས་ཁུངས་ནས་ཨ་ནི་གཞིས་ཆགས་ཁག་དང་ད་ག་ནང་བཞིན་གྱི་ད་ཅིག་ཕ་གའི་འཛུགས་སྐྲུན་ག་འདྲའི་འདྲ་པོ་བྱེད་དགོས་ཡོད་ནའི་འདི་གས་ཅིག་གི་ཕ་གའི་སྤྱིར་བཏང་གི་སྔོན་རྩིས་བཀའ་འཁྲོལ་ཞུ་དགོས་རེད་དེ། ཡིན་ནའི་དཔལ་འབྱོར་བཀའ་བློན་བརྒྱུད་ནས་དོགས་འདྲི་འདྲ་པོ་འདི་འདྲའི་གི་གནས་ཚུལ་དང་དྲི་བ་འདི་འདྲའི་བྱུང་པ་ཡིན་ན། ད་ད་ལྟ་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ག་རེ་ཡིན་ཟེར་ན། ཅིག་གི་ཕ་གའི་ནང་སྲིད་ལས་ཁུངས་ཀྱི་དེ་འདྲའི་ཅིག་ཕ་གའི་བཀའ་འཁྲོལ་ཞུ་དགོས་ཡ་དང་དོགས་འདྲི་དང་གནས་ཚུལ་འདྲ་པོ་དེ་འདྲ་ཡོད་པ་ཡིན་ནའི་ནང་སྲིད་ལས་ཁུངས་ཀྱི་བཀའ་བློན་འདི་སྲིད་སྐྱོང་རེད། དཔལ་འབྱོར་བཀའ་བློན་འདི་སྲིད་སྐྱོང་རེད། ད་འདི་ཡིན་དུས་ཙམ་པས་ད་གནས་ཚུལ་འདི་འདྲའི་གི་གནས་ཚུལ་ཐག་གཅོད་བྱེད་དགོས་ཡ་ཅིག་ཡིན་པ་ཡིན་ན། ད་འདི་གང་བྱས། གང་ཟག་གཅིག་གི་དབང་ཆ་གཉིས་ཀའི་ཡོད་དུས་ཙམ་པས་ཨ་ནི་ཁོང་རང་གི་ད་ག་རེ་གསུང་གསུང་འདྲ་པོ་ཞིག་རེད། ད་ག་ནང་བཞིན་གྱི་ད་ཆོས་རིག་ལས་ཁུངས་ནང་ཕ་གའི་དཔལ་འབྱོར་ཆོས་རིག་ལས་ཁུངས་ནང་ལ་འབྲེལ་བའི་གི་གནད་དོན་དང་ལས་དོན་དང་ཨ་ནི་དོ་བ་ལ་ཕ་གའི་རྩིས་ཁྲ་ལ་སོགས་པ་འདི་འདྲའི་རྙོག་དྲ་བྱུང་པ་ཡིན་ན། ད་རྩིས་ཁྲ་རྩིས་འདི་ཕ་གའི་དཔལ་འབྱོར་ལས་ཁུངས་འབྲེལ་བ་ཡོད་དུས་ཙམ་པས་ཨ་ནི་མཐའ་མའི་ཕ་གའི་ཐག་གཅོད་གནང་ཡ་འདི་ད་སྲིད་སྐྱོང་དང་དཔལ་འབྱོར་དྲུང་ཆེ་ལ་སོགས་པ་འདི་གས་ཚོགས་ནས་ཐག་གཅོད་གནང་དགོས་ཡོད་དུས། ད་ཡང་ཕ་གའི་ཆོས་རིག་གི་ཐག་གཅོད་གནང་སའི་གི་ཡུལ་དེ་སྲིད་སྐྱོང་བྱས། ཐག་གཅོད་གནང་མཁན་དེ་སྲིད་སྐྱོང་བྱས། འདུག་བྱས་ནས་ད་གང་བྱས་ནང་སྲིད། འཕྲོད་བསྟེན། ཨ་ནི་ཆོས་རིག་དཔལ་འབྱོར་ལ་སོགས་པ་ད་འདི་གས་ཀྱི་ཕ་གའི་ཐོག་ལ་ཡང་ཐག་གཅོད་འདི་འདྲ་གནང་དགོས་ཡོད་པ་ཡིན་ནའི་ད་ཐག་གཅོད་གནང་སྟངས་མ་ཤེས་ནས་ད་གང་བྱས་གང་ཟག་རང་གི་སྲིད་སྐྱོང་ཡིན་ནའི་རེད། དཔལ་འབྱོར་བཀའ་བློན་ཡིན་ནའི་རེད། དེའི་གི་ད་ཆོས་རིག་ཡིན་ནའི་ནང་སྲིད་ཡིན་ནའི་འཕྲོད་བསྟེན་ཡིན་ནའི་ཁོང་རང་གི་ག་རེ་གནང་སྟངས་གནང་གནང་ཅིག་རེད་མ་གཏོགས། ད་དེ་མིན་གྱི་ཕ་གའི་ཅིག་སྤྱིར་བཏང་གི་མི་མ་གའི་དྲུང་ཆེ་ལ་སོགས་པ་དྲུང་འཕར་ལ་སོགས་པ་ད་ག་ནང་བཞིན་གྱི་ད་ཕ་གའི་ཨ་ནི་ཅིག་རྩིས་ཁྲ་ཡིན་པ་ཡིན་ན་ཕ་གའི་རྩིས་ཞིབ་ཡིག་ཚང་ལ་སོགས་པ་ད་དེ་འདྲས་ཡོད་རེད་དེ། ཡིན་པ་ཡིན་ནའི་མཐའ་མའི་གི་ད་ཅིག་ཐག་གཅོད་མ་བྱུང་བ་དེ་འདྲས་དང་གཏན་འབེབས་དང་དེ་འདྲས་ཀྱི་ཐོག་ལ་ཡ་ཅིག་གི་ཚོགས་དགོས་ཡ་དེ་འདྲས་བྱུང་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན་ནང་སྲིད། འཕྲོད་བསྟེན། ཨ་ནི་ད་ག་ནང་བཞིན་གྱི་ཆོས་རིག་དཔལ་འབྱོར། འདི་གས་ཀྱི་ད་བཀའ་བློན་འདི་གས་དང་། ཨ་ནི་སྲིད་སྐྱོང་ཕེབས་ནས་ཕ་གའི་དྲུང་ཆེ་རྣམ་པ་བྱས་ནས་བཀའ་བློན་ཚོགས་འདུ་ཚོགས་དགོས་བྱུང་བ་ཡིན་ན། ད་སྲིད་སྐྱོང་གིས་ཕ་གའི་བཀའ་བློན་བཞི་གི་སྐུ་ཚབ་དེ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ཙམ་པས་ཨ་ནི་ཐག་གཅོད་ག་རེ་གནང་པ་ཡིན་ནའི་ཡང་ནས་ད་མི་སྐུ་དབང་གི་ཐོག་ནས་གནང་དགོས་ཡོད་དུས། ད་འདི་དངོས་གནས་ཕ་གའི་ག་རེ་ཟེར་དགོས་རེད། སྔས་མ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་གཅིག་གསུངས་པ་རེད། ད་ལྟ་དཔེར་ན་གཅིག་གི་དབང་ལྡན་ཟེར་དགོས་རེད་བ། ད་ཡི་གེ་ཚོགས་གཙོ་འདྲ་པོ་ཅིག་ཡིན་པ་ཡིན་ནའི། ཚོགས་གཙོ་ཡང་ཁོང་རང་གནང་། ཚོགས་གཞོན་ཡང་ཁོང་རང་གནང་། དངུལ་གཉེར་ཡང་ཁོང་རང་གནང་། རྩིས་པ་ཡང་ཁོང་རང་གིས་གནང་། དྲུང་ཆེ་ཡང་ཁོང་རང་གིས་གནང་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་བྱས་པ་ཡིན་ན་མ་འོངས་པ་ལ་ད་དེ་འདྲའི་ཐོག་ནས་གནས་ཚུལ་དང་ག་རེ་ཡིན་པ་ཡིན་ནའི་ཅིག་ཁོ་ཕ་གའི་ད་ག་རེ་ཟེར་དགོས་རེད། མི་གཅིག་གི་དབང་ཆ་འདྲ་པོ་ཆགས་ཡོང་གི་ཡོད་དུས་འདི་ཡག་པོ་མ་རེད་ཟེར་བྱས་ནས་ཁ་སང་སྲིད་སྐྱོང་གིས་ཕ་གའི་གྲོས་ཚོགས་ནང་ལ་གསུངས་པ་གཞིར་བཟུང་གིས་ད་ད་ལྟ་བཀའ་ཤག་ནང་ལ་གནད་དོན་འདི་འདྲ་པོ་ཆགས་འགྲོ་གི་ཡོད་རེད། སོང་ཙང་ད་ད་རེས་མི་ད་ལྟ་ཕར་འདུག་སེ་འགྲོ་བསྡད་པ་འདི་གས་ལ་མི་ནོར་ཤག་ཁས་ནོར་ཤག་ཟེར་ཡ་ཚོ་དང་སྐྱོན་བརྗོད་བྱེད་ཡ་དང་འདི་འདྲ་གང་ཡང་མེད། འདི་ད་ང་ཚོ་ད་རེས་སྤྱི་ཟླ་3པ་ཡིན་ནའི་རེད། ག་རེ་ཡིན་ནའི་འདིའི་ནང་ལ་ཡིན་ནའི་རེད། འདིའི་ནང་གི་སྔོན་ལ་མི་མང་ཚོ་གི་ནང་ནས་གྲོས་བསྡུར་བྱས་ནས་ད་དེ་སྔ་ཕ་གའི་ཅིག་གི་ང་རང་ཚོའི་གི་ཁྲིམས་ཞིབ་པ་བསྐོ་དགོས་འདུག་ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ས་མིག་དགོས་ཡོད་གསུང་ཡ་ནང་བཞིན་གྱི་ད་དེ་ཚོའི་ཐོག་ལ་ང་ཚོ་དགོངས་པ་བཞེས་བྱས་ག་འདྲས་བྱེད་དགོས་འདུག་འདི་བྱས་ནས་ཨ་ནི་མ་འོངས་པ་ད་2026ལ་ཡང་སྲིད་སྐྱོང་གསར་པ་ཕེབས་ཡོང་གི་ཡོད་དུས་ཁོང་རྣམ་པ་ཚོའི་ཐོག་ནས་ཡིན་ནའི་ང་ཚོ་ལས་ཀ་བྱེད་བདེ་པོ་དང་ཨ་ནི་ཅིག་བཀའ་བློན་བསྐོ་བཞག་གནང་ཡག་གི་དུས་ཡུན་ཉུང་ཚད་འདྲ་པོ་ཅིག་ད་ཕ་གའི་བཅའ་ཁྲིམས་ཕ་གའི་གཏན་འབེབས་ཅིག་གནང་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་བསམ་གྱི་འདུག་ད་ང་ཚོ་ཡང་འདི་ཡོད་རེད་བ། ང་ཚོ་སྐད་ཆ་བཤད་བྱས་ ཕ་གིར་ཅིག་གནས་ཚུལ་མང་པོ་བཤད། སོ་སོའི་ངོས་ནས་ཕ་གིར་ཅིག་ག་རེ་ཟེར་དགོས་རེད། ད་འདི་འདྲའི་སོ་སོའི་ངོས་ནས་ཅིག་བསམ་བློ་ཕ་གིར་བཏོན་ཡ་དང་བསམ་ཚུལ་ཕུལ་ཡ་དེ་འདྲས་གང་ཡང་མེད་པ་དེ་འདྲས་བྱས་པ་ཡིན་ན་ཁོ་ཏག་ཏག་འགྲིག་གི་ཡོད་མ་རེད། སྐད་ཆ་བཤད་ཡ་ད་ཚང་མས་བཤད་ཐུབ་ཀྱི་ཡོད་རེད་བ། འདི་ཡིན་དུས་ད་ང་རང་གི་བསམ་ཚུལ་ག་རེ་འདུག་ཞུས་པ་ཡིན་ན། བཅའ་ཁྲིམས་བསྐྱར་བཅོས་གནང་བྱས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་བསྐོས་གནང་ཡག་གི་དུས་ཚོད་ཉུང་ཚད་ཀྱི་དུས་ཚོད་ཅིག་ཟླ་བ་3་བཞག་དགོས་ནས་ཟླ་བ་6་བཞག་དགོས་ནས་དེ་འདྲའི་བཞག་གནང་པ་ཡིན་ན་ཨེ་ནི་ཕ་གིའི་སྲིད་སྐྱོང་སུ་འདྲ་ཅིག་2026་ལ་ཕེབས་ཀྱི་ཡོད་ནས་བཀའ་བློན་དེ་གའི་རིམ་པས་ཅིག་མ་བསྐོས་རང་བསྐོས་འདྲ་པོ་ཞིག་ཐུག་གནང་གི་རེད་བ། ད་བསྐོས་དགོས་ཡ་ཆགས་ཀྱི་རེད་བ། ད་ཁྲིམས་དང་སྒྲིག་གཞི་གང་འགྲོ་གི་ཡོད་དུས། འདི་མ་གཏོགས་ད་འདི་ངའི་སྲིད་སྐྱོང་གི་སྐུ་དབང་རེད། འདི་ལ་བཀའ་བཏང་ཡ་མེད་རེད་ཟེར་བྱས་ནས་ད་ང་ཚོ་ད་ལྟ་གི་གནས་ཚུལ་ནང་བཞིན་ད་ལོ་5་རིང་ག་ད་ད་ལྟ་བཀའ་བློན་གསུམ་གྱི་ལས་འཆར་གནང་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་གི་ཅིག་གི་ཕ་གི་བོད་མིའི་སྒྲིག་འཛུགས་ལ་ཕ་གི་ལས་ཀ་དེ་གའི་ཏག་ཏག་འགྲོ་གི་ཡོད་རེད། བཀའ་བློན་ཅི་ཡང་མེད་པ་ཡིན་ནའི་ཏག་ཏག་འགྲོ་གི་རེད། ག་རེ་ཡིན་ཟེར་ན་དྲུང་ཆེ་རྣམ་པ་ཚོས་འགན་བཞེས་བྱས་ནས་ད་དུས་རྒྱུན་གྱི་ང་རང་རྒྱུན་ལྡན་དུས་རྒྱུན་གྱི་ཕྱག་ལས་ག་རེ་གནང་གི་ཡོད་ནའི་ད་ག་རང་གནང་ནས་ཕེབས་ཀྱི་ཡོད་ད། ད་བཀའ་བློན་བསྐོས་གནང་ཡ་ག་རེ་ཡིན་ཟེར་ན་བཀའ་བློན་གྱི་ད་དཔལ་འབྱོར་ཡིན་པ་ཡིན་ན་དཔལ་འབྱོར་ནང་ལ་ད་ཅིག་ལས་འཆར་གསར་པ་ག་རེ་གོ་སྒྲིག་ཞུ་དགོས་འདུག་རང་ཁ་རང་གསོ་ག་འདྲས་བྱེད་དགོས་འདུག་ཚོང་ལས་ཀྱི་སྡེ་ཚན་ག་འདྲས་ཅིག་ཡར་སྒོ་ཕྱེ་དགོས་འདུག་ད་ག་ནང་བཞིན་ནང་སྲིད་ཡིན་ན་ད་ཕ་གིའི་གཞིས་ཆགས་ནང་ལ་ཡ་འཛུགས་སྐྲུན་བྱེད་ཡ་བཟོ་གྲྭ་བཙུགས་ཡ་ལ་སོགས་པ་ད་དེ་འདྲས་ཀྱི་བསམ་ཚུལ་དེང་དུས་ཀྱི་ད་འཛམ་བུ་གླིང་ནང་ལ་ཡོད་བསྡད་པ་དེ་འདྲས་ཀྱི་ད་བསམ་བློ་མང་པོ་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་འཁྱེར་བྱས་ནས་ཨེ་ནི་ཅིག་ཡར་རྒྱས་བཏང་ཡ་དང་དགོངས་པ་བཞེས་ཡ། ཨེ་ད་ག་ནང་བཞིན་ཡིན་ན་ད་ཕ་གིའི་འཕྲོད་བསྟེན་ཡིན་པ་ཡིན་ན་འཕྲོད་བསྟེན་གྱི་ཐོག་ནས་ད་ཡར་རྒྱས་ག་རེ་བཏང་ཡ་དང་དེང་དུས་ཀྱི་ད་ཕ་གིའི་འཕྲོད་བསྟེན་གྱི་ཕ་གིའི་ཅིག་མི་མང་ལ་སློབ་གསོ་དང་ལས་འགུལ་ག་འདྲས་བྱེད་ཡ་འདུག་ད་དེ་ཚོ་མང་པོ་ཅིག་བཀའ་བློན་ཕེབས་མཁན་ཚོས་ཀྱི་དགོངས་པ་བཞེས། ཨེ་ནི་ཕ་གིའི་ནུས་པ་བསྟན། ཨེ་ནས་ཕ་གིའི་ག་རེ་ཟེར་དགོས་རེད། བསམ་འཆར་ཟེར་དགོས་རེད། ནུས་པ་དང་། ཨེ་ནས་ཕ་གིའི་དེ་ཚོའི་ཐོག་ནས་གསར་གཏོད་བྱེད་ཡ་འདི་བཀའ་བློན་ཚོས་ཀྱི་ད་ཕ་གིའི་ཐུགས་འགན་ཆགས་དགོས་རེད་མ་གཏོགས། ད་དྲུང་ཆེ་རྣམ་པ་དང་དྲུང་ཆེ་དང་དྲུང་ཆེ་ཕྱག་རོགས་ལས་འཕར་ལ་སོགས་པ་ཟུང་དྲུང་རྒན་དྲུང་དང་ཡོངས་སུ་རྫོགས་པ་གི་ད་ཕ་གིའི་དུས་རྒྱུན་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་གནང་གི་ཡོད་ནའི་ད་ག་རང་གནང་ནས་ཕེབས་བསྡད་དགོས་རེད་ད། མ་གཏོགས་ད་ཕ་གིའི་ཅིག་ཡང་དྲུང་ཆེ་གི་ཟུར་དུ་ཐོན་བྱས་ནས་འདི་འདྲའི་གི་ཕ་གིའི་ཅིག་དཔལ་འབྱོར་གྱི་ཕ་གིའི་འཛུགས་སྐྲུན་དང་དཔལ་འབྱོར་གྱི་རྣམ་དཔྱོད་དང་དཔལ་འབྱོར་གྱི་གསར་གཏོད་དང་འདི་འདྲའི་ཡ་གི་གསུངས་པ་ཡིན་ན་ཨེ་ནི་འདི་ཕ་གིའི་ཡང་ཕ་གིའི་ཁོ་རང་གི་སྐུ་དབང་གི་ཐོག་ནས་བསམ་ཚུལ་ཕུལ་ཆོག་གི་ཡོད་ཀྱི་རེད་དེ། ཡིན་ནའི་ནུས་པ་ཐོན་པ་ཅིག་ཡོང་གི་ཡོད་མ་རེད། སོང་ཙང་ད་འདི་འདྲའི་གི་ཐོག་ལ་ཡ་ཚང་མས་གི་དགོངས་པ་བཞེས་ནས་ད་ང་རང་ཚོས་གི་ཅིག་གི་འཐུས་འདྲ་པོ་ག་རེ་ཤོར་གི་འདུག་མ་འོངས་པ་ལ་ཡ་ད་ཅིག་གི་ང་རང་ཚོས་དམངས་གཙོ་ཡང་དག་པ་ཡིན་གསུང་ཡ་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་དགོངས་དང་ད་ག་ནང་བཞིན་གྱི་རེ་བ། ད་ག་ནང་བཞིན་གྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགྱེས་པོའི་ཐོག་ནས་ད་ང་ཚོ་ལ་དམངས་གཙོ་གནང་བ་དང་དམངས་གཙོའི་གི་རང་དབང་ལོངས་སུ་སྤྱོད་བྱས་ནས་ད་ང་ཚོའི་གི་ཅིག་འཛམ་བུ་གླིང་འདིའི་ནང་ལ་མིག་ལྟོས་བཞག་ཡག་གི་ད་བོད་པ་ཟེར་ཡ་དང་དེ་གས་ཀྱི་མིག་ལྟོས་བཞག་ཡ་ད་དེ་འདྲའི་ཅིག་གི་ཁོང་གི་ཕ་གིའི་དགོངས་པའི་ནང་ལ་ཡོད་བསྡད་པ་འདི་ད་ང་རང་ཚོའི་གི་ཕ་གིའི་ལས་ཀ་བྱེད་ཡག་དང་འདིའི་ཐོག་ལ་ཡང་འབད་བརྩོན་གནང་ཡག་དང་ང་རང་ཚོའི་བོད་པ་ཟེར་ཡག་འདི་གི་ཞབས་མ་འདྲེན་པ་བྱས་ནས། ད་འཁྲུག་པ་བརྒྱབ། སྐད་ཆ་ཚིག་ངན་པ་བཤད། ཨེ་ནི་ས་བསྒྲགས་དཀྱིལ་ལ་ཐོན་ནས་ཟང་ངེ་ཟིང་ངེ་དེ་འདྲའི་མང་པོ་བྱས་པ་ཡིན་ན། ད་འདི་གཅིག་གི་མི་སྒེར་ལ་ཡིན་ནའི་རེད། ཁྱིམ་ཚང་གཅིག་ལ་ཡིན་པ་ཡིན་ནའི་རེད། ཚོགས་པ་གཅིག་ལ་ཡིན་པ་ཡིན་ནའི་རེད། རྒྱལ་ཁབ་གཅིག་ལ་ཡིན་པ་ཡིན་ནའི་རེད། གཅིག་རྒྱལ་ཁབ་གཞན་གྱིས་བལྟས་པ་ཡིན་ན། ཨེ་ནི་ཁོ་མིག་ལྟོས་ངན་པ་ཅིག་དང་ཨེ་ནི་གཅིག་བོད་པ་ཟེར་དུས་ཡ་རབས་བཟང་སྤྱོད་མེད་པ། བོད་པ་ཟེར་དུས་ཙམ་མེད་ཨེ་ནི་ཕ་གིའི་གཅིག་གི་ད་ཕ་གིའི་ག་རེ་ཟེར་དགོས་རེད། ད་ཡིད་ཆེས་མེད་ཟེར་བ་རེད་བ། ད་མི་དེ་ཚོར་འབྲེལ་བ་བྱས་ན་རྙོག་དྲ་ཞེ་པོ་ཞིག་འདུག་ད་ཟེར་ཡ་དེ་འདྲ་གི་ཡིད་ཆེས་མེད་པ་དེ་འདྲས་མེད་པ་ཅིག་ད་ང་ཚོས་ཚང་མས་ཀྱི་ཤུགས་བརྒྱབ་ནས་ང་རང་ཚོས་ཀྱི་ད་ཕ་གིའི་བོད་པའི་ཞག་རྩི་དང་བོད་མི་ཟེར་ཡ་ད་ང་རང་ཚོ་མི་རེ་ངོ་རེ་གི་ད་ཅིག་ང་རང་ཚོ་ཆོལ་ཁའི་ སྐབས་ནས་ད་ཕ་གའི་ག་རེ་ཟེར་རེད། བོད་ཁ་བ་གངས་ཅན་ལྗོངས་ཀྱི་ད་ཕ་གའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་། ད་ག་ནང་བཞིན་གྱི་ད་ཕ་གའི་ང་རང་ཚོ་བཀའ་དྲིན་ཅན་མང་པོ་ཕེབས་ཡོད་དུས། ཁོང་རྣམ་པ་ཚོས་ཀྱི་ད་ང་ཚོའི་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ཁོང་རྣམ་པ་ཚོ་གི་བཀའ་དྲིན་ང་ཚོས་ཀྱི་ཕ་གའི་བསམ་ཤེས་བྱས་བྱས་ནས། ཕ་གའི་ད་ང་རང་ཚོའི་ངོས་ནས་ཞེ་པོ་འདི་འདྲ་ང་འདྲ་པོ་འདི་འདྲའི་ནུས་པ་བསྟན་ཡ་མེད་པ་ཡིན་ནའི། ད་ང་རང་ཚོས་ཅིག་ཕ་གའི་མི་མང་ཚོ་ལ་ཡང་ཅིག་སྐད་ཆ་བཤད་ཐུབ་ནས། ད་ལྟ་དྲ་རྒྱ་ནང་ལ་ཕེབས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་དུས་ཙམ་པས་ད་དེ་གའི་སྐད་ཆ་བཤད་བྱས་ནས། ང་ཡང་ང་རང་ཚོ་མི་མང་ནང་ནས་ཅིག་མི་གཅིག་གཉིས་གསུམ་བཞི་ལྔ་དྲུག་བརྒྱ་སྟོང་བྱས་ནས། ང་རང་ཚོས་བསམ་བློ་བཏང་ནས་ཕ་གའི་ཅིག་དགོངས་པ་བཞེས། སྙིང་སྟོབས་སླེབས། སྤོབས་པ་གྲབས་ཅིག་སླེབས་པ་ཡིན་ན། ཁོ་སྤྱི་པར་ཕན་གྱི་ཡོད་དུས། དེ་འདྲའི་ཅིག་གི་ཕན་ཐོགས་བྱུང་ན་བསམ་ནས། དེ་རིང་འདུག་གཟའ་ཉི་མའི་དུས་ཚོད་འདི་གླས་ནས་ད་ལྟ་གི་འདུག་སྐད་ཆ་བཤད་ཀྱི་ཡོད། གཅིག་འདི་ཡིན། གཉིས་པ་དེ་ལ་ད་ང་རང་ཚོ་ད་ལྟ་དཔེར་ན་ཕྱི་རྒྱལ་ཁག་ལ་ཡིན་ནའི་རེད། རྒྱ་གར་ཡིན་པ་ཡིན་ནའི་རེད། བརྙན་ཐུང་བཟོ་མཁན་འདྲ་མ་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་ད་ང་རང་ཚོ་ཅིག་དྲ་རྒྱའི་ནང་ནས་ཅིག་བོད་མིའི་སྤྱི་ཚོགས་བདེ་འཇགས། ང་རང་ཚོའི་གི་ཕ་གའི་ཆབ་སྲིད་ད་དེ་འདྲའི་ནང་ལ་སྐད་ཆ་བཤད་བསྡད་མཁན། ད་རིགས་འགའ་ཤས་ལ་དངོས་གནས་དྲང་གནས་ཕོ་ལོ་བར་ད་ཕ་གའི་བརྙན་ཐུང་གཟིགས་མཁན་ཆུ་ཚོད་འགའ་ཤས་ནང་ལ་མང་པོ་ཞེ་པོ་དེ་འདྲ་ཡོང་བསྡད་མཁན་འདུག་བ། ད་དེ་དེ་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན། ད་ཅིག་གི་ཡང་ཅིག་ཕ་གའི་ཅིག་མི་མང་ལ་རོགས་པ་བྱེད་ཡ་དང་། རྒྱ་གར་མི་ལ་རོགས་པ་བྱེད་ཡ་ལ་སོགས་པ། ད་དེ་འདྲའི་གི་ཡང་བརྙན་ཐུང་བཟོས་བསྡད་མཁན་མི་བོད་པ་འགའ་ཤས་ལ་རྒྱ་གར་སྟོང་ཕྲག་མང་པོས་གི་ཕ་གའི་བརྙན་ཐུང་བཏང་མཁན་དེ་འདྲ་འདུག་བ། ད་དེ་དེ་བཞིན་གྱི་ད་དེ་མིན་གྱི་ད་ནི་བརྙན་ཐུང་མང་པོ་ཡོད་རེད་པ། གཞས་ཞབས་བྲོ་འཁྲབ་ཡ་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི། སོང་ཙང་ད་ཅིག་གི་མང་ང་ཕ་གའི་མི་མང་པོ་ཞེ་པོ་ཅིག་གི་ཕ་གའི་དོ་སྣང་བྱེད་མཁན་གྱི་བརྙན་ཐུང་བཟོས་བསྡད་མཁན། ད་ཅིག་ཕ་གའི་ཚོང་ལས་ཀྱི་ཡིན་པ་ཡིན་ནའི་རེད། ཆབ་སྲིད་ཀྱི་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཀྱི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གཞས་ཞབས་བྲོ་གི་ཡིན་པ་ཡིན་ནའི་རེད། རིག་གནས་ཀྱི་ཡིན་པ་ཡིན་ནའི་རེད། ལོ་རྒྱུས་ཀྱི་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་མང་པོ་གཟིགས་བསྡད་མཁན་རྣམ་པ་ཚོས་ཀྱི་གཙོ་བོ་ཐུགས་ལ་དགོངས་པ་བཞེས་བྱས་ནས། ད་རྣམ་པ་ཚོ་ལ་ཡང་དགའ་མོས་བྱེད་མཁན་མི་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་ནས། ཨེ་ནི་ཅིག་ཕ་གའི་ང་རང་ཚོ་ཅིག་བོད་པའི་ཞག་རྩི་ཡ་རབས་བཟང་སྤྱོད། ད་ག་ནང་བཞིན་གྱི་ཅིག་བོད་པའི་ཆེ་མཐོང་སླེབས་ཡ་དང་། ཨེ་ནི་ཅིག་བོད་པ་ལ་དགའ་ཞེན་སླེབས་ཡ། དེ་འདྲས་ཀྱི་བཀའ་མོལ་གསུང་ཡ་དང་། རྣམ་པ་བསྟན་ཡ་དང་། ཨེ་ནི་ཅིག་ཕ་གའི་རྒྱ་གར་གྱི་ཕ་གའི་ཞེ་པོ་ཕ་གའི་བརྙན་ཐུང་མང་པོ་བཏང་མཁན་དེ་འདྲ་ཡོད་པ་ཡིན་ནའི། དེ་ཚོའི་ནང་ལ་ཡིན་པ་ཡིན་ནའི་ཏོག་ཙམ་ང་རང་ཚོའི་གི་ཡང་ཅིག་བོད་པའི་རྩ་དོན་དང་འབྲེལ་བའི་གི་སྐད་ཆ་དེ་འདྲ་ཚིག་འགའ་ཤས་འགའ་ཤས་ཕ་གའི་ཁོང་ཚོ་ལ་ཕར་གོ་རྟོགས་སྤེལ་གི་སྤེལ་གི་བྱས་པ་ཡིན་ན། ངས་འདི་ཡག་པོ་མེད་ན། དེ་མིན་ཚོས་ཡིན་པ་ཡིན་ནའི་ད་ང་རང་ཚོའི་གི་གཙོ་བོ་དེ་ད་ཡ་རབས་བཟང་སྤྱོད་དང་། ཨེ་ནི་མི་ལ་ཁ་ངན་ཚིག་ངན་མ་བཤད་བྱས་ནས། ཨེ་ནི་ཅིག་ག་རེ་ཟེར་དགོས་རེད། རང་ས་ལ་མི་དང་མི་ས་ལ་རང་བྱས་ནས། ཨེ་ནི་ཕ་གའི་འདི་འདྲའི་ང་ཚོ་མཚམས་མཚམས་ལ་ཡང་ལན་འདེབས་འདི་འདྲའི་མ་རྒྱབ་རང་རྒྱབ་འདྲ་པོ་ཐུག་པ་ཡིན་ནའི། ཁོ་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཕ་གའི་ལན་འདེབས་གནང་ཡག་ད་དེ་གས་ཞེ་པོ་ཅིག་གལ་ཆེན་པོ་འདུག་སོང་ཙང་ཨེ་ནི་ཡང་འདི་ཕ་གའི་ག་རེ་ཟེར་དགོས་རེད། མེ་ཏོག་ཆུང་ཀྱང་མཆོད་པའི་རྫས་བྱས་ནས་སེམས་པ་མ་བཟོད་བྱས་ནས། ད་རིང་འདི་འདྲའི་འདྲ་པོ་ཅིག་ཡང་གཟའ་ཉི་མ་ལ་ད་ཅི་བཀའ་མོལ་འདྲ་ཞུས། ཨེ་ནི་འཕྲོས་ལ་ད་ག་རེ་ཟེར་དགོས་རེད། ཚོར་བ་འདྲ་པོ་ཅིག་ཐོག་ནས་ཡང་སྐད་ཆ་འདི་འདྲ་ཅིག་བཤད་དགོས་བྱུང་སོང་། སོང་ཙང་ཨེ་ནི་ཡང་ཐུགས་སུན་པ་འདི་འདྲ་ཡོད་ན་ཨེ་ནི་དགོངས་གསོལ་ཞུ་ཡ་དང་། ཨེ་ནི་མཐའ་དོན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཡ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གའི་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་། དེ་བཞིན་གྱི་ད་ཕ་གའི་ཕོ་བྲང་གཟིམ་ཆུང་ནང་སྐུ་ལྷོད་ལྷོད་བཞུགས་ཡ་དང་། ཨེ་ཐུགས་སྐྱིད་པོ་དང་། ད་ག་ནང་བཞིན་གྱི་སྐུ་ཚེ་རིང་པོ་སྐུ་མཉེས་པོ་ཐོག་ནས་ཨེ་ནི་ཅིག་ཕ་གའི་ང་ཚོ་བོད་དོན་བདེན་མཐའ་གསལ་ཡ་དང་། ཨེ་ནི་འཛམ་བུ་གླིང་འདིའི་ནང་ལ་ཨེ་ནི་རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་ཆེ་མཐོང་འདི་གས་ད་ཉི་མ་ནས་ཉི་མ་ཕ་གའི་ནམ་མཁའི་ཉི་མ་དང་། ད་མཚན་གྱི་ཟླ་བ་སྐར་མ་ལ་སོགས་པ་དེ་ནང་བཞིན་གྱི་ད་འཕེལ་རྒྱས་དང་ཕ་གའི་ག་རེ་ཟེར་དགོས་རེད། བཀྲ་ཤིས་པ་འདི་འདྲའི་ཡོང་ཡ་ལ་ཨེ་ནི་གུས་པ་སྐལ་བཟང་ཚེ་རིང་གིས་ད་ཨ་མི་རི་ཀ་ད་བསྡད་ས་འདུག་ཝེར་ཇི་ནི་ཡ་རེད། ནས་ཨེ་ནི་བཀྲ་ཤིས་སྨོན་འདུན་དང་བཀྲ་ཤིས་བདེ་ལེགས། ཨེ་ནི་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་སྐུ་ཚེ་རིང་སྐུ་ཁམས་བཟང་། ཨེ་ནི་མཐའ་དོན་བོད་རྒྱལ་ལོ།